ད་སེམས་ཉོན་མོངས་པར་བྱེད་མཁན་གྱི་གཙོ་བོ་དེ་ཨ་ནི་དྲུག་དེ་རེད་ལབ་དུས། ད་དྲུག་དེ་རེ་རེ་ནས་མར་འགྲོ་ན། རྩ་ཉོན་དྲུག་ལས་དང་པོ་འདོད་ཆགས་ཀྱི་དོན་ནི། ད་འདོད་ཆགས་ཀྱི་དོན་ལས་སོང་ང་། ད་འདོད་ཆགས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད། ད་དོ་སྣང་སྤྲད་ཨ། ཐུན་མོང་མ་ཡིན་པ་ཟག་བཅས་ཀྱི་ཆོས་ལ་དམིགས་ནས། ཟག་བཅས་ཀྱི་ཆོས་ཟེར་དུས་ཉོན་མོངས་སྐྱེད་ཅིང་འཕེལ་བར་བྱེད་མཁན་གྱི་ཤེས་བྱའི་རིགས་ལ་ཟག་བཅས་ཀྱི་ཆོས་ཟེར་གྱི་ཡོད་རེད། ཟག་ཟེར་ཡ་དེ་ཨ་ལི་སྔོན་ལ་དང་པོ་ཟག་བཅས་ཞེས་པའི་གི་ཚིག་གི་སྒྲ་བཤད། ཟག་ཟེར་ཡ་དེ། བློ་གང་ཞིག་རང་གི་རྒྱུད་ལ་སྐྱེས་ན་རང་ཉིད་འཁོར་བ་དང་ངན་སོང་ལ་མར་ཟག་པར་བྱེད་མཁན། ཟག། བཅས་ཟེར་དུས་ཙམ་པ་དེ་འདྲས་ཀྱི་ཟག་པར་བྱེད་མཁན་གྱི་ཨ་ནི་ཤེས་བྱ་གཅིག་གི་ཡིན་པ་ཡིན་ཙང་ཨ་ནི་ཟག་བཅས་ཀྱི་ཆོས། གང་དེ་རེད། ད་གང་ལྟར་བཅས་ཞེས་པ་དེ་ཡོད་པའི་དོན་རེད་བ། ཟག་བཅས་ཟེར་དུས། ཟག་གི་སྒྲ་བཤད་དེ་ལབ་ཚར་རེད་དེ། བློ་གང་ཞིག་རང་གི་རྒྱུད་ལ་སྐྱེས་ན་འཁོར་བ་དང་ངན་སོང་ལ་ཟག་པར་བྱེད་མཁན་འདི་སུ་རེད། ཉོན་མོངས་རེད། བྱས་ཙང་ཉོན་མོངས་ལ་ཡ་ཟག་པ་ཟེར་མིང་བཏགས་རེད། ཉོན་མོངས་ཀྱི་མིང་རེད། ཉོན་མོངས་ལ་ག་རེ་ཟེར་དགོས་རེད། ཟག་པ། ད་ཟག་བཅས་ཟེར་དུས་ཟག་པ་དང་བཅས་པ་ཟེར་དུས་ཟག་པ་ཉོན་མོངས་ཀྱི་གཞན་དབང་ཅན་ལ་ཟག་བཅས་ལབ་པ་རེད། ཟག་བཅས་ཀྱི་ཆོས་ཟེར་དུས་ཙམ་པ་ཟག་པ་ཉོན་མོངས་ཀྱི་གཞན་དབང་ཅན་གྱི་ཆོས། ད་དོན་དག་མདོར་བསྡུས་ན་ཟག་བཅས་ཀྱི་ཆོས་ཟེར་ཡ་དེ་ཉོན་མོངས་ཀྱི་གཞན་དབང་ཅན་གྱི་ཤེས་བྱ་ཡི་ཆོས། འོ་དེ་འདྲ་ཅིག་ད་ལྟ་དེ་ཆོས་ཟེར་དུས་ཉམས་ལེན་བྱེད་སྐད་ཆ་མ་རེད། ཆོས་ཟེར་དུས་ཤེས་བྱ་ཚང་མ་ལ་ཆོས་ཟེར། དེ་སྨྱུ་གུ་དེ་ཡང་ཆོས་རེད། ཅོག་ཙེ་དེ་ཡང་ཆོས་རེད། ཆོས་ཆོས་ཟེར་ཡ་དེ་རང་གི་ངོ་བོ་འཛིན་པ་ཆོས་ཀྱི་མཚན་ཉིད། སོ་སོ་སོ་གི་ངོ་བོ་དང་ཁྱད་ཆོས་བཟུང་བསྡད་ཡོད་ན་ཆོས་ལབ་དགོས་རེད། གང་ལྟར་ཤེས་བྱ་ཡི་ཆོས་ལབ་ན་ཤེས་བྱ་ཚང་མར་གོ་གི་ཡོད་རེད། ཉམས་ལེན་བྱེད་ཀྱི་ཆོས་ལབ་ན་ཉམས་ལེན་བྱེད་ཡ་རེད། ཤེས་བྱ་ཡི་ཆོས་ལབ་ན་ཤེས་བྱ་ཡོངས་རྫོགས་ཟེར་བ། དེས་ན་ད་ཟག་བཅས་ཀྱི་ཆོས་ཞེས་པའི་ཆོས་དེ་ཟག་བཅས་ཡིན་མཁན་གྱི་ཤེས་བྱ་ཡི་རིགས་ཟེར་མཁན་དེ་རེད་སོང་ང་། ཟག་བཅས་ཀྱི་ཆོས་ལ་དམིགས་ནས། ཡིད་འོང་དུ་མཐོང་ནས་ཟེར་དུས་ཙམ་པ་སོ་སོའི་གི་སེམས་ལ་ཕ་གི་དཔེ་ཡག་པོ་ཅིག་སྣང་བ་འགྲོ་པོ་ཅིག་སེམས་ལ་ཡིད་དུ་འོང་བ་ཅིག་མཐོང་ནས། ཡིད་འོང་དུ་མཐོང་ནས། ལྷག་པར་དོན་དུ་གཉེར་བ་ཟེར་དུས་ང་ལ་བྱུང་ན་བསམ་ནས་དོན་དུ་གཉེར་བའམ་སྨོན་པའི་བྱེད་ལས་ཅན་གྱི་སེམས་བྱུང་ཞིག་ལ་ཟེར་ལབ་པ་རེད། འོ་ད་དེ་རེད། ད་འདི་ནང་ལ་འདོད་ཆགས་དང་འདོད་པ་གཉིས་ལ་མུ་གསུམ་བཞག་པ་རེད། རེད་བ། འདོད་ཡོན་ལྔ་ལ་ཡང་ཆགས་པ་སྐྱེས་ནས་ང་ལ་བྱུང་ན་བསམ་པའི་འདོད་པ་དེ་འདོད་ཆགས་རེད། ད་ཡང་ང་རང་ཚོ་ཤེས་རབ་ཀྱི་གྲོགས་དང་བཅས་ཀྱང་རུང་མ་བཅས་ཀྱང་རུང་སངས་རྒྱས་ཟེར་ཡ་དེ་ཡང་དག་པ་ཞིག་རེད། སངས་རྒྱས་ཀྱི་གོ་འཕང་ང་ཐོབ་དགོས་བསམ་པའི་འདོད་པ་ཞིག་འདུག་བ། དེ་འདོད་ཆགས་མ་རེད། བྱང་ཆུབ་ཀྱི་སེམས་ལ་འདོད་པའི་འདོད་པ་ཡིན་གསུང་གི་ཡོད་ཙང་བྱང་ཆུབ་ཀྱི་སེམས་ལྟ་བུ་ཨ་ནི་འདི་མ་རེད། ག་རེ་ཟ། འདོད་ཆགས་མ་རེད། བྱས་ཙང་འདི་ཡིན་དུས་འདོད་པ་ཡིན་ཚད་ཚང་མ་ལ་འདོད་ཆགས་ལབ་ཀྱི་རེད་བསམ་ན་ནོར་རེད། ད་འདོད་ཆགས་དང་འདོད་པ་གཉིས་ལ་མུ་གསུམ་བཞག་པ་རེད། འདོད་ཆགས་ཡིན་ན་འདོད་པ་ཡིན་པས་ཕར་ཁྱབ། འདོད་པ་ཡིན་ན་འདོད་ཆགས་ཡིན་པས་མར་ཁྱབ། དཔེར་ན་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་སངས་རྒྱས་ཐོབ་འདོད་ལྟ་བུ། འོ་དེ། ད་དེ་རེད། འདི་འགྲིག་སོང་། ཐུན་མོང་མ་ཡིན་པ་ཟག་བཅས་ཀྱི་ཆོས་ལ་དམིགས་ནས་ཡིད་འོང་དུ་མཐོང་ནས་ལྷག་པར་དོན་དུ་གཉེར་བའམ་སྨོན་པའི་བྱེད་ལས་ཅན་གྱི་སེམས་བྱུང་ཞིག་ལ་ཟེར། དབྱེ་བ་ལ། འདོད་ཁམས་ཀྱི་འདོད་ཆགས་དང་གཟུགས་ཁམས་ཀྱི་འདོད་ཆགས། གཟུགས་མེད་ཁམས་ཀྱི་འདོད་ཆགས་གསུམ་ཡོད། བྱེད་ལས་ནི། ད་ང་རང་ཚོ་ནམ་རྒྱུན་ཁམས་གསུམ་ཁམས་གསུམ་ཟེར་གྱི་འདུག་བ། ཁམས་གསུམ་འཁོར་བ་ཟེར་གྱི་འདུག་བ། འོ་ད་ཁམས་གསུམ་ཟེར་ཡ་དེ་འདོད་ཁམས། གཟུགས་ཁམས། གཟུགས་མེད་ཀྱི་ཁམས། དེ་འདྲའི་གི་ཁམས་གསུམ་གྱི་འཇིག་རྟེན་ལ་ཆགས་པ་སྐྱེས་སོང་ན། ཨ་ནི། གཟུགས་ཁམས་ཀྱི་འཇིག་རྟེན་ལ་ཆགས་པ་སྐྱེས་ན་གཟུགས་ཁམས་ཀྱི་འདོད་ཆགས། གཟུགས་མེད་ཁམས་ཀྱི་འཇིག་རྟེན་ལ་ཆགས་པ་སྐྱེས་ན་གཟུགས་མེད་ཀྱི་འདོད་ཆགས། འོ་ད་འདུག་སེ་བྱས་ནས་འདོད་ཁམས་ཀྱི་འཇིག་རྟེན་ལ་ཡང་ཆགས་པ་སྐྱེས་སོང་ན་འདོད་ཁམས་ཀྱི་འདོད་ཆགས་སུ་འདུག་སེ་ལབ་དགོས་རེད། ད་ཁྱེད་རང་ཚོ་གཟིགས་ཨ། འདོད་ཆགས་དེ་གི་ལས་ཀ་ག་རེ་བྱེད་ཀྱི་འདུག་ཟེར་ན། བྱེད་ལས་ནི། འཕྲལ་ཕུགས་གཉིས་སུ་སྡུག་བསྔལ་སྐྱེད་ཅིང་། ཆགས་ཡུལ་ལ་སྦྱོར་བར་བྱེད་པས་འབྱར་རྩིའམ། རས་ལ་སྣུམ་ཞུགས་པ་དབྱུང་དཀའ་བ་ལྟ་བུའི་ལས་བྱས། ནག་པོ་ཞེ་པོ་འདུག་བ། རས་འདྲ་པོ་ཅིག་ལ་སྣུམ་འདུག་སེ་བླུགས་ན། ཨ་ནི་སྣུམ་དེ་རས་དེ་ལ་ཕར་ཐིམ་ནས་ད་ག་ཚོད་བཀྲུས་ན་ཡང་འགྲོ་ཁག་པོ་ཞེ་པོ་ཆགས་ཀྱི་འདུག་བ། རེད་བ། འོ་ད་དེ་ནང་བཞིན་འདོད་ཆགས་ཟེར་མཁན་གྱི་བློ་དེ་ འདོད་ཆགས་སྐྱེ་ས་གི་གཞི་གཅིག་ལ་ཡང་ཕར་གཅིག་བློ་དེ་ཕར་གཅིག་ཟུག་སོང་ན། ད་ཕ་འདོད་ཆགས་སྐྱེ་ས་གི་གཞི་དེ་སོ་སོའི་ངོས་ནས་བློས་བཏང་མ་ཐུབ་པ་ཕ་གི་སྦྱར་བསྡད་པ་ནང་བཞིན་ཅིག་གི་ཟིན་བསྡད་ཅིག་ཡོད་རེད་ལབ་རེད་བ། འོ་ད་དེ་འདྲས་རེད། བྱས་ཙང་དེ་འདྲས་ཡིན་པ་ཡིན་དུས། ང་རང་ཚོ་ད་ལྟ་འཁོར་བ་ལ་ཡང་ཞེ་པོ་ཅིག་གི་སྐྱེ་བ་མང་པོ་ནས་འདོད་ཆགས་ཀྱི་ཐོག་ནས་འཁོར་བ་ལ་ཡང་ཞེ་པོ་ཅིག་ཆགས་པ་སྐྱེས་ཙང་འཁོར་བ་ནས་ཁ་བྲལ་ཡག་དེ་དཔེ་ཁག་པོ་རེད་འདུག་བ། རེད་འདུག་བ། ཧ་ལམ་མ་སོང་ན་ཊི་ཀཊ་འདི་འདྲའི་ཅིག་ལ་སྦྱར་རྩིས་བྱུང་ནས་ཨ་ནི་དེ་བ་ཅིག་ག་ཚོད་རེད། ཡིག་སྐོགས་ཅིག་ལ་སྦྱར་ན་ད་བཀོག་ཁག་པོ་ཞུ་འདུག་བ། འདི་ནང་བཞིན་ང་ཚོ་འདི་ཊི་ཀཊ་རེད། ཨ་ནི་ཡིག་སྐོགས་འདི་ག་རེ་འཁོར་བ་རེད། ད་འདི་བར་དུ་སྦྱར་རྩིས་ཟེར་འདུག་བ། འདི་འདོད་ཆགས་རེད། བྱས་ཙང་འདོད་ཆགས་ཀྱི་སྦྱར་རྩིས་འདི་གིས་ང་ཚོ་འཁོར་བ་ལ་གཅིག་སྦྱར་བཞག་དུས་ད་རྒྱུན་ནས་ཁོག་རོགས་བྱེད་དགོས་མ་རེད། རེད་བ། ད་དེ་ཙམ་མ་ཟད་འགའ་ཤས་ད་བས་འཁོར་བའི་ནང་ནས་ཡང་སོ་སོ་གི་ཁྱིམ་ཚང་ལ་ཆགས་པའི་ཆགས་པ་ཡོད་ན། འོ་ད་ང་ཁང་པ་འདི་ནས་སོར་གང་འགྲོ་མེད་ལབ་རུང་། ཆགས་པ་ཅིག་སྐྱེས་ཚར་དུས་འོ་དེ་འདྲས་ཡོང་ཡ་ཡོད་རེད་བ། འོ་ད་དེ་འདྲས་ཡིན་པ་ཡིན་དུས་སྦྱར་རྩིས། སྦྱར་རྩིས་ལྟ་བུ་རེད་ལབ་ཡ་དེ་དངོས་གནས་རང་རེད། འདི་ཡིན་པ་རེད། སྦྱར་རྩིའམ་རས་ལ་སྣུམ་ཞུགས་པ་དཀའ་བ་ལྟ་བུའི་ལས་བྱས་པའོ། འདོད་ཆགས་ཀྱི་ཉེས་དམིགས་ལ་སྤྱོད་འཇུག་ལས། སེམས་ཅན་རྣམས་ལ་ཆགས་བྱས་ན། ཡང་དག་ཉིད་ལ་ཀུན་ནས་སྒྲིབ། སྐྱོ་བས་སེམས་ཀྱང་འཇིག་པར་བྱེད། ཐ་མར་མྱ་ངན་གདུང་བར་འགྱུར། དེ་ལ་སེམས་པ་འབའ་ཞིག་གིས། དངོས་གནས་རེད། འདོད་ཆགས་ཤུགས་ཆེན་པོ་སྐྱེ་ཡོང་དུས་འདོད་ཆགས་སྐྱེ་ས་གི་ཡུལ་དེ་ལ་རྟག་པར་ད་ག་རང་དྲན་བསྡད་ཡ་ཅིག་དང་ད་ག་རང་ཐོག་ལ་བསམ་བློ་བཏང་བསྡད་ཡ་ཅིག་འདུག་བ། འོ་དེ་འདྲའི་ཅིག་གི་བསམ་བློ་བཏང་ནས། ག་ས། དེ་ལ་སེམས་པ་འབའ་ཞིག་གིས། ཚེ་འདི་དོན་མེད་འདའ་བར་འགྱུར། ཞེས་དང་། འཇིག་རྟེན་འདི་དང་ཕ་རོལ་ཏུའང་། འདོད་པ་རྣམས་ནི་ཕུང་ཁྲོལ་སྐྱེད། འདིར་ནི་གསོད་དང་བཅིང་དང་གཅོད། དངོས་གནས་རེད། འདོད་ཆགས་ཀྱིས་ཀུན་ནས་བསླངས་ཏེ། ཨ་ནི་རྐུ་མ་རྐུ་དགོས་དྲན། རྐུ་ས་གི་འདི་གི་ཧ་གོ་ཡོང་བསམ་ནས་ཨ་ནི་སེམས་ཅན་བསད་པ། འོ་ད་དེ་ནས་བས་འདོད་ཆགས་ཀྱི་དབང་གིས་ཨ་ནི་གཅིག་གིས་ད་སྡིག་པའི་ལས་བྱས། སྲོག་གཅོད་ལ་སོགས་པ་བྱས། དེ་འདྲའི་གི་རྐྱེན་མི་གིས་ཨ་ནི་བཟུང་། པུ་ལིས་ཀྱིས་བཟུང་། དེ་ནས་བཅིངས་པ། འོ་ད་དེ་འདྲའི་གི་ཐོག་ནས་ད་གཅིག་གིས་ལག་པ་གཅོད་པ་ལ་སོགས་པ་དེ་འདྲའི་ཡོད། ཨ་ནི་དཀའ་ངལ་འཕྲད་ཀྱི་ཡོད་ཙང་འདིར་ནི་གསོད་དང་བཅིང་དང་གཅོད། ད་འདོད་ཆགས་ཀྱི་དབང་གིས་སྡིག་པ་དེ་གི་སྐྱེ་བ་མཇུག་མ་ཕ་རོལ་ཏུ་ནི་དམྱལ་སོགས་འགྲུབ་ཅེས་གསུངས་སོ། འོ་ད་དེ་འདྲ་རེད། ད་འདི་ཚོ་སྐོར་གཤམ་ལ་རྒྱས་པ་ཡོད་པར་ད་ལྟ་མདོར་ཙམ་བྱས། ད་དེ་ནས་གཉིས་པ་ཁོང་ཁྲོ་ཡི་དོན་ནི། ཐུན་མོང་མ་ཡིན་པ་ཁོང་ཁྲོའི་དམིགས་ཡུལ་ལ་དམིགས་ནས་མི་བཟོད་ཅིང་གནོད་པར་འདོད་པའི་བྱེད་ལས་ཅན་གྱི་སེམས་བྱུང་ཞིག་ལ་ཟེར། ད་ཁོང་ཁྲོ་ཟེར་ཡ་དེ་དེ་འདྲ་རེད་འདུག་བ། སོ་སོ་ཁོང་ཁྲོ་ཟ་ས་ཀྱི་ཡུལ་དེ་ལ་སོ་སོའི་སེམས་ཀྱི་ནང་ནས་ན་ཟུག་བཏང་ནས། དཔེ་ཅིག་ཁོ་མཐོང་ཡོང་དུས་སེམས་ཀྱི་ནང་ནས་དཔེ་མ་སྐྱིད་པ་འདྲ་བོ་མ་བདེ་བ་འདྲ་བོ་ཅིག་བཟོད་མ་ཐུབ་པ་ཅིག་ཡོང་གི་ཡོད་ཙང་མི་བཟོད་ཅིང་། ད་དུང་འདི་སྒང་ལ་ཕ་རོལ་པོ་ལ་གནོད་པ་སྐྱེལ་ཡས་ཀྱི་བསམ་བློ། གནོད་པར་འདོད་པ་ཅིག་ཡོང་གི་ཡོད་ཙང་གནོད་པར་འདོད་པའི་བྱེད་ལས་ཅན་གྱི་སེམས་བྱུང་ཞིག་ལ་ཟེར། འོ་དེ་རེད། བྱས་ཙང་ཀ་དབྱེ་བ་ལ་ཀུན་ནས་མནར་སེམས་པའི་དངོས་པོ་དགུ་ལ་དམིགས་པའི་ཁོང་ཁྲོ་དགུ་ཡོད། དེ་དག་ནི། དགྲ་སོགས་ཀྱིས་བདག་ལ། ད་དགྲ་གིས་བདག་ལ་འདས་པའི་དུས་སུ་གནོད་པ་བྱས་སོ་གཅིག་བྱས། ད་ལྟ་བྱེད་དོ་གཉིས་བྱས། མ་འོངས་པ་ན་བྱེད་པར་འགྱུར་རོ་སྙམ་དུ་དོགས་པ་ཟེར་དེ་འདྲའི་གི་དོགས་པ་གསུམ། དོགས་པ་གསུམ་ལ་བརྟེན་ནས་ཡང་ཁོང་ཁྲོ་གསུམ་སྐྱེ་གི་ཡོད་རེད། རེད་བ། གཅིག་བྱས། དེ་བཞིན་དུ་བདག་གི་གྲོགས་ལ། ད་བདག་གི་ཕ་མ་སྤུན་མཆེད་གྲོགས་པོ་སོགས་ལ་དེ་ལྟར་དོགས་པ་གསུམ་ཟེར་དུས་སྔར་གནོད་པ་སྐྱེལ་སོ། ད་ལྟ་གནོད་པ་སྐྱེལ་ཞིང་མ་འོངས་པ་ལ་གནོད་པར་འགྱུར་རོ་ཟེར་དོགས་པ་ཟ་ནས་ཡང་ཁོང་ཁྲོ་གསུམ་སྐྱེ་གི་ཡོད་རེད། ད་དེ་ནི་སོ་སོ་གི་དགྲ་ཡིན་ན་བདག་གི་དགྲ་ལ་འདས་པར་ཕན་བཏགས་སོ། ད་ལྟ་ཕན་འདོགས་སོ། མ་འོངས་པ་ལ་ཕན་བཏགས་པར་འགྱུར་རོ་སྙམ་དུ་དོགས་པ་སྐྱེས་ནས་ཡང་ཁོང་ཁྲོ་གཅིག་ཟ་གི་ཡོད་རེད། བྱས་ཙང་ཁོང་ཁྲོ་དགུ་ཐམ་པ་སྐྱེ་གི་འདུག་བ། ཀུན་ནས་མནར་སེམས་པའི་དངོས་པོ་དགུ་དེ་འདྲའི་གི་ཐོག་ནས་ཁོང་ཁྲོ་སྐྱེ་གི་ཡོད་རེད་ལབ་པ་རེད། འོ་ད་དེ་ཡིན་པ་རེད། ད་བྱས་འདི་བྱས། ད་ཁོང་ཁྲོ་ཟེར་མཁན་གྱི་བསམ་བློ་དེ་གིས་ལས་ཀ་ག་རེ་བྱེད་ཀྱི་འདུག་ལབ་ན། བྱེད་ལས་ནི། རྒྱུད་འཁྲུག་ཅིང་སེམས་རྩུབ་པའི་ལས་ཅན་ཡིན། དངོས་གནས་རང་ད། ཁོང་ཁྲོ་ཟེར་མཁན་དེ་གཅིག་སེམས་ནང་སླེབས་ན་སེམས་རྦད་འཁྲུག་ཚར་ད། སེམས་དཀྲུག་མཁན་དེ་དངོས་གནས་རེད་ཅིག་གི་ཁོང་ཁྲོ་དེ་རེད་འདུག་བ། དེའི་སྒང་ལ་ཨ་ནི་སེམས་ཞི་བདེ་མེད་པ། སེམས་དཔེ་རྩུབ་པོ། སེམས་འཇམ་པོ། ཞི་ལྷོད་པ་ཡོད་མ་རེད། ཁོང་ཁྲོ་ཅིག་སྐྱེ་ཡོང་དུས་སེམས་རྩུབ་པོ་ཞེ་པོ་ཅིག་འདི་ཁྱད་མཚར་ཞེ་པོ་འདུག་ཁོང་ཁྲོ་ཟེར་མཁན་དེ་སོ་སོའི་གདོང་མ་རེད། གདོང་དེ་ཁོང་ཁྲོ་མ་རེད། ཡིན་ནའི་ཁོང་ཁྲོ་དེ་གཅིག་སྐྱེ་ཡོང་དུས་ཨ་ལས་སྔོན་ལ་ བྱམས་པ་དང་སྙིང་རྗེ་འདྲ་བོ་དེ་གཅིག་སེམས་ནང་ལ་ཤུགས་ཆེན་པོ་སླེབས་དུས། ནམ་རྒྱུན་གདོང་མཛེས་པོ་ཞེ་པོ་མེད་ན་ཡང་རྦད་དེ་ཁོ་རང་འཛུམ་ཤིག་ཤིག་བྱས་ནས་མཛེས་པོ་ཆགས་ཡོང་གི་འདུག་བ། ད་འདི་འདྲ་ཅིག་ཁ་ཐུག་དེ་ལ་ཁོང་ཁྲོ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་ན། ནམ་རྒྱུན་དཔེ་མཛེས་པོ་ཞེ་པོ་དང་བདེ་བ་བྱུག་བྱུག་འབོད་ཐོང་ཆེན་བྱས་ནས་བྱུག་བཞག་པ་ཅིག་ཡིན་ན་ཡང་ཁོང་ཁྲོ་སྐྱེ་དུས་གདོང་དྲི་མངོན་སུམ་པ་ནང་བཞིན་ཆགས་ཡོང་འདུག་བ། ཞེད་སྣང་ཞེ་པོ་འདུག་བ། འདི་ཁོང་ཁྲོ་ཟེར་མཁན་འདི་སྐྱེ་ཡོང་དུས། དེ་ནས་ཅིག་ཁོང་ཁྲོ་ཤུགས་ཆེན་པོ་ཞིག་ནམ་རྒྱུན་དགའ་པོ་རེ་ཅིག་ཡོད་ན་ཡང་ཁོང་ཁྲོ་ཤུགས་ཆེན་པོ་ལངས་ནས་ཅིག་རྣམ་འགྱུར་སྡུག་ཅག་ཅིག་བསྟན། ཁ་ནས་སྐད་ཆ་ཞེད་སྣང་ཚ་པོ་བཤད། ལག་པས་གྲི་འཁྱེར་ནས་རྒྱུག་ཡོང་དུས་ཁོ་ག་རེ་བྱས་པ་རེད་ལབ་ཡ་ཅིག་ཡོད་རེད་བ། ནམ་རྒྱུན་ང་གཉིས་འཆམ་པོ་ཨོ་ཟེར་རེད། ད་ད་རེས་ཁོ་ག་རེ་བྱས་རེད་ཟེར། བདུད་བག་མེད་འགྲོ་ཟེར་མཁན་འདྲ་པོ་འདི་འདྲ་ལབ་དགོས་རེད་བ། ཨོ་འདི་འདྲ་ཆགས་འགྲོ་ཡ་ཡོད་རེད། དེ་དཔེ་མ་སྲིད་ཁྱད་མཚར་པོ་རེད་བ་ད་འདི། བྱས་ཙང་འདི་ཡིན་དུས། ཨོ་འདི་རེད། ཁ་ས་དེ། རྒྱུད་འཁྲུག་ཅིང་སེམས་རྩུབ་པའི་ལས་ཅན་ཡིན། བྱས་ཙང་སེམས་འདི་རྩུབ་པོ་ཆགས་དུས་རྣམ་འགྱུར་དེ་ཚོ་རྩུབ་པོ་ཆགས་ཡོང་གི་འདུག་བ། སེམས་འདི་དཔེ་ཞི་བདེ་དཔེ་མཛེས་པོ་ཡིད་དུ་འོང་བ་ཆགས་དུས་རྣམ་འགྱུར་དེ་ཚོ་ཡིད་དུ་འོང་བ་ཆགས་ཡོང་གི་འདུག་བ། འོ་ད་དེ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་དེ་རེད། རྩུབ་པའི་ལས་ཅན་ཡིན། ཁོང་ཁྲོའི་ཉེས་དམིགས་ནི་དབུ་མ་འཇུག་པ་ལས། མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན། མི་སྡུག་གཟུགས་སུ་བྱེད་ཅིང་། དམ་པ་མིན་པར་བཀྲིས། ཁོང་ཁྲོ་རེ་རེ་སྐྱེ་ཡོང་དུས། མདོག་དེ་ཚོ་ཡོད་པའི་སྡུག་ཅག་ཞེད་སྣང་ཚ་པོ་ཆགས་ཀྱི་ཡོད་ཙང་། མི་སྡུག་གཟུགས་སུ་བྱེད་ཅིང་ཟེར་དེ་རེད། དམ་པ་མིན་པར་བཀྲིས་ཟེར་ཏེ་ཁོང་ཁྲོ་མ་སྐྱེས་གོང་ལ་མི་ཚང་མས་ཁོ་ལ་ཁོ་ཨོ་ཙི་ཡོད་རེད་ཡག་པོ་ཡོད་རེད་ཟེར་གྱི་ཡོད་ན། ཁོང་ཁྲོ་ཅིག་སྐྱེ་ཡོང་དུས་ཙམ་པ་འོ་ད་མི་འདི་ཡིན་ན་ཡོད་མ་རེད། སྐྱེས་བུ་དམ་པ། མི་ཡག་པོ་དེ་མ་རེད། མི་སྡུག་ཅག་རེད་ཟེར་ལབ་ཀྱི་ཡོད་ཙང་དམ་པ་མིན་པར་བཀྲིས། ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་བྱེད་ཅིང་དངོས་གནས་རེད། ཁོང་ཁྲོ་རེ་རེ་སྐྱེ་ཡོང་དུས་ཙམ་པ་ཨ་ནི་བའི་བསམ་བློ་ལ་ཤེས་རབ་ཀྱི་ཐོག་ནས་འདི་བྱེད་ཆོག་འདི་བྱེད་མི་ཆོག་ཟེར་དེ་ཚོ་དྲན་པ་བརྗེད་ནས་ཤེས་རབ་ཚང་མ་ཉམས། དེ་ནས་གྲི་གིས་མདུང་གིས་འདྲ་མི་འདྲ་བྱས་ནས་བྱས་ཡོང་གི་འདུག་བ། ནམ་རྒྱུན་བས་དེ་འདྲས་མ་བྱས་ནས་ཤེས་རབ་ཀྱི་ཐོག་ནས་སྟངས་འཛིན་འདྲ་ཅིག་ཏོག་ཙམ་བྱེད་ཐུབ་ཀྱི་ཡོད་རེད་དེ། ཁོང་ཁྲོ་ཅིག་སླེབས་ཡོང་དུས་ཤེས་རབ་ཚང་མ་ཉམས། བཟང་དང་ངན་ཚང་མ་དྲན་པ་བརྗེད། དགེ་སྡིག་ཚང་མ་དྲན་པ་བརྗེད། དེ་ནས་གང་བྱུང་མང་བྱུང་བྱས་ཡོང་གི་རེད་བ། འོ་ད་དེ་རེད། ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་བྱེད་ཅིང་། ཚུལ་ཟེར་དུས་དངོས་ཡོད་གནས་ཚུལ་དང་མཐུན་པ། ཚུལ་མིན་ཟེར་དུས་དངོས་ཡོད་གནས་ཚུལ་མ་ཡིན་པ། དེ་འདྲས་ཀྱི་ཤེས་ཐུབ་མཁན་གྱི་ཤེས་རབ། རྣམ་དཔྱོད་ཚང་མ་འཕྲོག་འགྲོ་རེད་ཟེར་དུས་ཉམས་འགྲོ་རེད་གསུངས་སོང་། ཞེས་དང་། སྤྱོད་འཇུག་ལེའུ་6པ་ལས། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་བྱས་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། འདོད་ཆགས་དང་ཁོང་ཁྲོ་གཉིས་ཀ་སྡུག་ཅག་རེད། ཡིན་ན་ཡང་འདོད་ཆགས་དང་ཁོང་ཁྲོ་གཉིས་ཡང་བསྡུར་ཡོང་དུས་ཁོང་ཁྲོ་དེ་སྡུག་པ་ཡོད་རེད། འདོད་ཆགས་སྐྱེས་པ་ཙམ་གྱིས་ད་ལྟ། བསྐལ་པ་སྟོང་དུ་བསགས་པའི་སྦྱིན་པ་དང་བདེ་གཤེགས་མཆོད་ལ་སོགས་པ་ལེགས་པར་སྤྱད་པ་འདི་ཚོ་འཇོམས་ཐུབ་ཡ་གི་སྐད་ཆ་དེ་གསུང་གི་ཡོད་མ་རེད། དཔེར་ན་བྱང་ཆུབ་སེམས་དཔའ་ལ་དམིགས་ནས་འདོད་ཆགས་དང་ཁོང་ཁྲོ་གཉིས་ཡོད་ན། བྱང་ཆུབ་སེམས་དཔའ་ལ་དམིགས་པའི་འདོད་ཆགས་འདི་གིས་ད་དུང་མཚམས་མཚམས་བྱང་ཆུབ་སེམས་དཔའ་མཉམ་དུ་སེམས་ཉེ་རུ་འགྲོ་ནས་ཕན་ཐོགས་སྲིད་པ་རེད། རེད་བ། ད་བྱང་ཆུབ་སེམས་དཔའ་ལ་དམིགས་ནས་ཁོང་ཁྲོ་སྐྱེས་ན་ཕན་ཐོགས་ཡ་ཕར་བཞག་ནས། བྱང་ཆུབ་སེམས་དཔའི་ངོས་ནས་ཚུར་སྨོན་ལམ་རྒྱག་ནས་ཕན་ཐོགས་ཡ་ད་ཡོད་རེད་དེ། སོ་སོའི་ངོས་ནས་ཁོང་ཁྲོ་འདི་གིས་བྱང་ཆུབ་སེམས་དཔའ་ལ་ཕན་ཡ་དང་རང་ལ་ཕན་ཡ་ཕར་བཞག་ནས་འདི་ཡིན་དགོས་རེད་དེ། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་པར་སྤྱད་པ་ཟེར་དུས་དགེ་བ་བྱས་པ་གང་ཡིན་པ་དེ་ཀུན་ཀྱང་ཁོང་ཁྲོ་གཅིག་དེ་གིས་འཇོམས་གསུངས་རེད། བྱང་ཆུབ་སེམས་དཔའ་ལ་དམིགས་པའི་ཁོང་ཁྲོ་རེ་རེ་སྐྱེ་དུས་དེ་ཚོ་ཚང་མ་འཇོམས་འགྲོ་གི་རེད་གསུངས་རེད། བྱས་ཙང་དེ་ཡིན་དུས་བྱང་ཆུབ་སེམས་དཔའ་ག་པར་ཡོད་དམ་མེད་ང་ཚོ་ཧ་གོ་མ་རེད་བ། བྱས་ཙང་ཀ་བྱང་ཆུབ་སེམས་དཔའ་གང་ན་ཡོད་མི་ཤེས་ཤིང་། བྱང་ཆུབ་སེམས་དཔའ་སྨོད་པ་ནི་ངན་འགྲོའི་རྒྱུ་ཕུལ་དུ་ཕྱིན་པ་ཡིན་པས། ཐལ་བས་གཡོགས་པའི་མེ་དོང་བཞིན་དུ། གནས་འདི་ལ་གཟབ་པར་བྱ་བའོ། རྒྱལ་ཚབ་རིན་པོ་ཆེས་འདི་གསུངས་རེད། འདི་གསུང་ཡ་འདི་གི་ཁུངས་དེ་བཅོམ་ལྡན་འདས་ཀྱི་མདོ་ལས། ཨ་ནི། ང་དང་ང་འདྲ་བའི་གང་ཟག་གིས་གང་ཟག་ཚོད་བཟུང་གྱིས། གང་ཟག་གིས་གང་ཟག་ཚོད་མི་བཟུང་སྟེ་ཉམས་པར་འགྱུར་ད་རེ་གསུངས་རེད། བདག་ཅག་གི་སྟོན་པ་ཡིན་ན་ཐམས་ཅད་མཁྱེན་པ་ཡིན་ཙང་མི་འདི་སངས་རྒྱས་ཡིན་དང་མིན། བྱང་ཆུབ་སེམས་དཔའ་ཡིན་དང་མིན། སྤྱིར་བཏང་གི་མི་ཡིན་དང་མིན། གཅིག་གིས་ཚང་མ་ཤེས་ཀྱི་ཡོད་རེད་བ། བྱས་ཙང་ང་དང་ང་འདྲ་བའི་གང་ཟག་གིས་གང་ཟག་ཚོད་བཟུང་ཐུབ་ཀྱི་རེད། སྤྱིར་བཏང་གི་སེམས་ཅན་ལས་ངན་གྱི་གཞན་དབང་ཅན་གྱི་སེམས་ཅན་མངོན་ཤེས་ལ་སོགས་པ་དེ་འདྲས་མེད་བསྡད་མཁན། གཞན་སེམས་ཤེས་པའི་མངོན་ཤེས་མེད་མཁན་ཚོ་གིས་གཅིག་གིས་གཅིག་ཚོད་བཟུང་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་ག་པར་ཡིན་ནའི་ཡོང་སྲིད་པ་ཡིན་ཙང་ལམ་སང་ཁ་བཏང་ལམ་སང་འཁྲུག་པ་བརྒྱབ་དེ་འདྲས་མ་བྱེད། ཁོང་ཁྲོ་ཟ་དེ་འདྲས་མ་བྱེད། ཨོ་དེ་གསུངས་རེད། འོ་ད་འདི་རེད། ཅེས་སུ་གསུངས་སོ། འདི་འགྲིག་སོང་། ད་འདི་གཞུག་གུ་གསུམ་པ་ང་རྒྱལ། ད་ང་རྒྱལ་ཟེར་མཁན་དེ་ཡང་བསམ་བློ་གཅིག་རེད་བ། ང་རྒྱལ་ཟེར་མཁན་དེ་བསམ་བློ་དེ་ག་འདྲ་ཅིག་རེད་ཟེར་ན། ཐུན་མོང་མ་ཡིན་པ་རང་གི་རྒྱུ་ནོར་སོགས་ལ་དམིགས་ནས་སེམས་ཁེངས་པའི་བྱེད་ལས་ཅན་གྱི་སེམས་བྱུང་། ད་ང་རྒྱལ་སྐྱེ་སྟངས་མང་པོ་ཡོད་རེད། རྒྱུ་ནོར་ཡོད་པ་ལ་བརྟེན་ནས་ང་རྒྱལ་སྐྱེ་ཡ་གཅིག་ཡོད་རེད། རྒྱུ་ནོར་སོགས་ཟེར་གྱི་སོགས་སྒྲ་ནང་ལ་ཤེས་ཡོན་ཡོད་པའི་རྒྱུ་མཚན་དུ་བྱས་ནས་ང་རྒྱལ་སྐྱེ་ཡ་ཡོད་རེད། གཏམ་སྙན་གྲགས་ཡོད་པའི་རྒྱུ་མཚན་གྱིས་ང་རྒྱལ་སྐྱེ་ཡ་ཡོད་རེད། མཐོ་གོ་ས་ཡོད་པའི་རྒྱུ་མཚན་གྱིས་ང་རྒྱལ་སྐྱེ་ཡ་ཡོད་རེད། རིགས་དང་རུས་འདི་འདྲའི་བཟང་པོ་ཡོད་པའི་རྒྱུ་མཚན་གྱིས་ཡང་ང་རྒྱལ་སྐྱེ་ཡ་ཡོད་རེད། བྱས་ཙང་གང་ལྟར་གཞན་ལས་རང་ང་རྒྱལ་ཟེར་དུས་ལྟོས་ཏེ་ང་ཟེར་དུས་ང་རེད་བ། རྒྱལ་ཟེར་དུས་གཞན་ལས་ཀྱང་རང་ཉིད་རྒྱལ་བའམ། ད་གཞན་ལས་ཀྱང་རང་ཉིད་བཟང་བ་རེད། ཡག་ག་ཡིན་ཟེར་ཡ་དེ་ལ་ཟེར་བ་ད། རེད་བ། ང་དང་གཞན་གཉིས་གཅིག་པ་རེད་བསམ་པ་དེ་ལ་ང་རྒྱལ་ཟེར་དགོས་མ་རེད། ང་གཞན་ལས་ཀྱང་རྒྱལ་ཟེར་དུས་གཞན་ལས་ཀྱང་རང་བས་བཟང་བ་ཡིན་པ་ལྟ་ཡ་དེ། འོ་ད་དེ་རེད། འོ་དེ་རེད། དེ་བྱས། ད་ང་རྒྱལ་ཟེར་མཁན་དེ་གི་དབྱེ་བ་དེ་ལ་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ཀྱི་ང་རྒྱལ་གསུམ་ཡོད། ད་ང་རྒྱལ་གྱི་ལས་ཀ་ག་རེ་བྱེད་ཀྱི་འདུག་ཟེར་ཡ། བྱེད་ལས་ནི། གོང་མའི་ཡོན་ཏན་སྒྲུབ་པ་ལ་བར་གཅོད། དངོས་གནས་རང་རེད་ད། ང་རྒྱལ་ཆེན་པོ་ཡོད་ན་དཔེར་ན་ཆ་བཞག་ན། མི་ཕར་ཕྱོགས་ངོས་ཀྱི་འདུག་སེ་ལྟ་དུས་ཅིག་ཉམ་ཆུང་ཚུལ་མཐུན་རེ་བྱས་ཡོན་ཏན་ཡོད་ས་མ་རེད་བསམ། དོན་ལ་ཡོན་ཏན་ཡོད་པ་ཅིག་བྱས། སོ་སོ་མཐོ་གོ་ས་ཏོག་ཙམ་ཡོད་པ་ཡིན་ན་ཨོ་ང་ད་མཐོ་གོ་ས་ཏོག་ཙམ་ཡོད་རེད་ད། ཁོ་ལ་ཡ། མི་འདིའི་རྩ་ནས་ང་ག་རེ་བྱས་ནས་ཡོན་ཏན་ལེན་དགོས་རེད་བྱས་ནས་མི་འདི་ལས་ང་བཟང་ང་ཡིན་བསམ་པ་ཅིག་ཡོད་ན་ཕར་ཕྱོགས་ངོས་ཀྱི་རྩ་ནས་ཡོན་ཏན་རང་གིས་ལེན་ཡ་དེ་བཀག་འགྲོ་གི་འདུག་བ། བྱས་ཙང་དེ་འདྲ་ཡིན་ཙང་། ང་རྒྱལ་ག་ཚོད་ཆེན་པོ་ཡོད་ན་གཞན་འདི་ལ་དམིགས་ནས་གཞན་ལས་ཀྱང་ང་བས་མཐོ་བ་ཡིན་ཡག་ག་ཡིན་བསམ་ན་གཞན་དེ་གི་ཡོན་ཏན་ལེན་ཡ་དེ་འགག་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་། གོང་མའི་ཡོན་ཏན་སྒྲུབ་པ་ལ་བར་གཅོད་བྱེད། གཞན་ལ་གུས་པ་མེད་པར་མི་འདོད་པའི་གནས་ལ་སྦྱོར་སོང་། དངོས་གནས་རེད། གཞན་ལས་ང་མཐོ་བ་ཡིན་བསམ་པའི་ང་རྒྱལ་ཡོད་ན་གཞན་ལ་གུས་ཞབས་ཀྱི་བསམ་བློ་དེ་སླེབས་ཀྱི་མ་རེད། གུས་ཞབས་བྱེད་ཡག་གི་བསམ་བློ་མེད་ན་ལག་ལེན་གྱི་ཐོག་ནས་གུས་ཞབས་བྱེད་ཡག་དེ་བྱེད་ཀྱི་མ་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ང་རྒྱལ་གྱི་ཡ་རབས་སྤྱོད་བཟང་གི་ནང་ལ་ཡོད་པའི་གཞན་ལ་ཡ་གུས་ཞབས་བྱེད་ཡག་དང་གཞན་ལ་གུས་པའི་གི་བསམ་བློ་དེ་ཚོ་ཚང་མ་བཀག་གི་རེད་གསུངས་རེད། བྱས་ཙང་དེ་འདྲ་ཡིན་ཙང་ང་རྒྱལ་ཆེན་པོ་བྱེད་ཡ་ཡོད་མ་རེད། ཉམ་ཆུང་ཚུལ་མཐུན་བྱེད་ཡ་དེ་གལ་ཆེན་པོ་རེད་དེ་གསུངས་ཀྱི་ཡོད་རེད། ལྷག་པར་དུ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱི་བཀའ་སློབ་འདི་ཧ་ལས་པའི་གི་ད་བཀའ་སློབ་ཡག་པོ་ཡོད་རེད་བ། ང་རྒྱལ་གྱི་སྒང་བུ་ལ་ཡོན་ཏན་གྱི་ཆུད་མི་ཟ། ང་རྒྱལ་འདི་དཔེར་ན་ང་རང་ཚོ་འགྱིག་བེ་ལུང་ཡོད་རེད་བ། དེ་འདྲ་ལ་ཡང་ཕུ་བརྒྱབ་ན་གང་ཡོང་གི་རེད་བ། ཕུ་བརྒྱབ་ནས་གང་བསྡད་པ་དེ་ལ་ཆུ་བླུགས་ན་བསྡད་ཀྱི་མི་འདུག་ཚང་མ་ཟག་འགྲོ་གི་འདུག་བ། བྱས་ཙང་ང་རྒྱལ་གྱི་སྒང་བུ་ལ་ཡོན་ཏན་གྱི་ཆུད་མི་ཟ། གནས་ཀྱི་མ་རེད། འོ་དེ་གསུངས་པ་རེད། ད་དེ་ནས་འབྲོམ་སྟོན་གྱི་བཀའ་སློབ་ཅིག་ལ་དམན་ས་རྒྱལ་བའི་གདན་ས་ཡིན་ལབ་པ་ལ་དཔེ་ཡག་པོ་འདུག་བ། དམན་ས་ཟེར་དུས་ཉམ་ཆུང་ཚུལ་མཐུན་བྱས་ནས་བསྡད་བསྡད་ཡོད་རེད་བ། ཅིག་དམན་ས་བཟུང་ནས་བསྡད་ཡོད་རེད་བ། དེ་ལ་དམན་ས། ཉམ་ཆུང་ཚུལ་མཐུན་བྱས་ནས་བསྡད་བསྡད་མཁན་དེ་ཁོ་ཉམ་ཆུང་ཚུལ་མཐུན་བྱས་ནས་བསྡད། ཨ་ནི་ཡོན་ཏན་ཚང་མ་སྒྲུབ་ཀྱི་སྒྲུབ་ཀྱི་བྱས་ནས་ཡོན་ཏན་ཆེན་པོ་ཆགས་ཡོང་དུས་གཞུག་མ་མི་གིས་དཔེ་བཀྱགས་ནས་ཁྱོད་ཨ་ནི་དཔེ་བཞུགས་ཁྲི་སྒང་ལ་བཞུགས། ཆོས་གནང་རོགས་གནང་། གཉིད་གནང་རོགས་དེ་འདྲས་ཀྱི་ཐོག་ནས་བརྩི་བཀུར་ཞུ་ཡ་ཆགས་ཀྱི་ཡོད་ཙང་། དམན་ས་རྒྱལ་བའི་གདན་ས་ཡིན། འོ་དེ་རེད། དམན་ས་བཟུང་ནས་བསྡད་ན་གཞུག་མ་རྒྱལ་བའི་གདན་ས་ཐོབ་ཀྱི་རེད་ལབ་དགོས་རེད། འོ་ད་དེ་རེད། མི་འདོད་པའི་གནས་ལ་སྦྱོར་བའི་ལས་བྱེད་པའོ། ད་འདི་ཡན་ཆད་ཀྱིས་འདི་ཚར་སོང་ང་རྒྱལ། ད་བཞི་པ། མ་རིག་པའི་དོན་ནི། ཐུན་མོང་མ་ཡིན་པ་རང་ཡུལ་ལ་རྨོངས་པའི་རྣམ་པས་འཇུག་པའི་བྱེད་ལས་ཅན་གྱི་སེམས་བྱུང་ཞིག་ལ་ཟེར། མ་རིག་པ་ལ་མང་པོ་ཡོད་རེད། ད་ལྟ་རྩ་ཉོན་དྲུག་གི་ནང་གི་བཞི་པ་མ་རིག་པ་དེ་རྨོངས་པ་ལ་བཞག་རྨོངས་པ། ཐུན་མོང་མ་ཡིན་པ་རང་ཡུལ་ལ་རྨོངས་པའི་རྣམ་པས་འཇུག་པ། དཔེར་ན་ཁང་པའི་ནང་ལ་ནག་ཁུང་བཟོ་འདྲ་ཅིག་ཡོད་པ་ཡིན་ན་གང་ཡང་ཤེས་ཀྱི་མ་རེད། དེ་ནང་བཞིན་ང་ཚོའི་སེམས་ཀྱི་ནང་ལ་མི་ཤེས་པའི་རྨོངས་པའི་ཆ་དེ་སྐབས་འདི་མ་རིག་པ་བཞི་པ་མ་རིག་པ་དེ་དེ་བཞག་དབྱེ་བ་ལ། རྩ་ཉོན་བཞི་པའི་མ་རིག་པ་དེ་གཙོ་བོ་རྨོངས་ཙམ་དེ་ཡིན། འདི་ནི་མ་རྟོགས་པའི་བློ་སྟེ་མུན་པ་བབས་པའམ་མིག་བཙུམས་པས་གཟུགས་སོགས་གང་ཡང་མ་མཐོང་བ་ལྟ་བུ་ཡིན། བྱེད་ལས་ནི་སྡུག་བསྔལ་དང་འཁོར་བར་སྐྱེ་བའི་རྒྱུ་བྱེད་པའོ། ད་ལས་ཀ་འདི་བྱས་སོང་ང་། མ་རིག་པ་དེ་གིས་འཁོར་བ་ལ་སྐྱེ་ཡག་གི་རྒྱུ་བྱེད་ཀྱི་རེད། སྡུག་བསྔལ་སྐྱེ་ཡག་གི་རྒྱུ་བྱེད་ཀྱི་རེད། དེ་གསུངས་སོང་ཨ། འོ་ད་དེ་རེད། བྱས་ཙང་འདི་ཡིན་དུས་ད་དོ་སྣང་སྤྲད་ད། དཔེར་ན་མ་རིག་པ་ཟེར་མཁན་འདི་མིག་བཙུམ་པ་ནང་བཞིན་རེད་ལབ་རེད་བ། ད་ངས་ད་ལྟ་འདུག་མིག་བཙུམ་ན། ཁྱེད་རང་ཚོ་ཚང་མ་ངས་མཐོང་གི་མི་འདུག་བ། ཁྱེད་རང་ཚོ་ཚང་མ་ངས་མཐོང་དགོས་ཀྱི་ཡོད་རེད་བ། མཐོང་དགོས་ཡ་དེ་མ་མཐོང་བ་དེ་སྐྱོན་རེད་བ། དེ་ནང་བཞིན་ང་ཚོའི་སེམས་ཀྱི་ནང་ལ། སོ་སོའི་མི་ཚེ་ནང་ལ་ཡོན་ཏན་མང་པོ་ཅིག་ཤེས་དགོས་ཡ་དེ་མ་ཤེས་པའི་རྨོངས་པ་ཅིག་ཡོད་ན་དེ་སྐྱོན་རེད་བ། ད་མི་ཤེས་པའི་རྨོངས་པ་དེ་ཨ་ནི་དེ་གི་རྐྱེན་བྱས་ནས་མི་ཤེས་ལབ་ཚར་དུས་ཙམ་པ་ད་གང་ཡང་མ་ཤེས་པ་ཅིག་ཡོང་གི་རེད་བ། འཇིག་རྟེན་གྱི་འགྲོ་སྟངས་མ་ཤེས་ན་འཇིག་རྟེན་གྱི་ལས་ཀ་ཚང་མ་འཐུས་ཤོར་འགྲོ་གི་རེད་བ། ཆོས་ཀྱི་འགྲོ་སྟངས་མ་ཤེས་ན་ཆོས་ཀྱི་ལས་ཀ་ཚང་མ་འཐུས་ཤོར་འགྲོ་གི་རེད་བ། དེ་འདྲ་ཅིག་སྒང་ནས་སོ་སོ་རྟག་པར་དཔེར་ཁོ་རང་མ་ཤེས་མཁན་གྱི་རིགས་ཐབས་སྐྱོ་པོ་ཞེ་པོ་ཅིག་ལྷག་བསྡད་ཀྱི་རེད་བ། བྱས་ཙང་ཐབས་སྐྱོ་པོ་ལ་མ་ལྷག་པ། འདི་ཡང་ཤེས་སོང་འདི་ཡང་ཤེས་སོང་ཟེར་ཡས་ཀྱི་ཤེས་པའི་བློ་ཅིག་སྐྱེ་དགོས་ཀྱི་ཡོད་ན་མི་ཤེས་པའི་རྨོངས་པ་དེ་བཀག་དགོས་ཀྱི་ཡོད་རེད་བ། དེ་ཡིན་ཙང་བསམ་བློའི་ནང་ལ་སྡུག་ག་གཅིག་དེ་ག་རེ་རེད་ལབ་ན་མི་ཤེས་པའི་རྨོངས་པ་དེ་རེད། བྱས་ཙང་མ་རིག་པ་དེ་སྡུག་ག་དེ་ལ་བཞག་ཡ་རྒྱུ་མཚན་གཅིག་དེ་དེ་རེད་བ། དེའི་ཕྱིར། ད་དེ་ནས་ལྔ་པ། ཉོན་མོངས་ཅན་གྱི་ཐེ་ཚོམ། སྤྱིར་བཏང་གི་ཐེ་ཚོམ་འདི་ད་ལྟ་འདི་མ་རེད། རྩ་ཉོན་དྲུག་གི་ནང་གི་ཐེ་ཚོམ་ལ་ཉོན་མོངས་ཅན་གྱི་ཐེ་ཚོམ་མིང་བཏགས་རེད། ད་འདི་ག་འདྲ་རེད་ཟེར་ན། ཐུན་མོང་མ་ཡིན་པ་ལས་འབྲས་སོགས་གང་རུང་ལ་དམིགས་ནས། ད་ལས་འབྲས་དང་དཀོན་མཆོག་གསུམ་དང་བདེན་པ་གཉིས་བདེན་པ་བཞི་ལ་སོགས་པ་དེ་འདྲས་ལ་དམིགས་ནས། མཐའ་གཉིས་སུ་དོགས་པས། མཐའ་གཉིས་སུ་དོགས་ཟེར་དུས་འདི་ཡང་མིན་འགྲོ་འདི་ཡང་མིན་འགྲོ་ཟེར་ཡ་འདི་ལ་མཐའ་གཉིས་ཟེར་རེད། འདི་ཡང་ཡིན་ས་རེད། ཕ་གི་ཡང་ཡིན་ས་རེད་བྱས་ནས་འོ་དེ་འདྲས་ཀྱི་མཐའ་གཉིས་བྱས། ཡིན་འགྲོ་ཡང་བསམ། མ་ཡིན་འགྲོ་ཡང་བསམ། འདི་ཡིན་འགྲོ་བསམ་གི་བསམ་གི་འདི་ཡིན་ས་མ་རེད་བསམ་སོང་ན་ད་མཐའ་གཉིས་ཆགས་རེད་བ། ཡིན་པའི་མཐའ་གཅིག་མ་ཡིན་པའི་མཐའ་གཅིག་ཡོད་རེད་བསམ་སོང་ན་མ་རེད་མ་རེད་ཡོད་མ་རེད་ཟེར་ན་ཡོད་པའི་མཐའ་དང་མེད་པའི་མཐའ། སོ་སོ་མཐའ་གཉིས་ཟེར་ཡ་དེ་ཡིན་པའི་མཐའ་མ་ཡིན་པའི་མཐའ། ཡོད་པའི་མཐའ་མེད་པའི་མཐའ། དེ་འདྲའི་ཐེ་ཚོམ་ཟ་ནས་ཐག་མ་ཆོད་ནས་བསྡད་ཡ་དེ་ལ་མཐའ་གཉིས་སུ་དོགས་པ། འོ། མཐའ་གཉིས་སུ་མཐའ་གཉིས་ག་ས། མཐའ་གཉིས་སུ་དོགས་པས་དེ་རེད། ད་དོགས་པ་ཟ་ཡ་ཙམ་སྡུག་པ་མ་རེད། ད་མཐའ་གཉིས་སུ་དོགས་པ་དེ་ལ་གསུམ་ཡོད་པའི་ནང་གི་དོན་མི་འགྱུར་ཟེར་ཡ་དེ་ཡར་རྒྱས་འགྲོ་ཡ་མེད་པ་དེ་ཟེར་བ་རེད། སྡུག་ཏུ་འགྲོ་ཡ་དེ། ཐེ་ཚོམ་ཟ་བ་གང་ཞིག་ལ། དོགས་པ་ཟ་བ་གང་ཞིག་ལ། དོགས་པ་ཟ་བ་འདི་གི་རྐྱེན་བྱས་ནས་སྡུག་ཏུ་འགྲོ་མཁན་ཅིག་ཡོད་རེད་བ། དེ་ལ་ཡང་དོན་མི་འགྱུར་གྱི་ཟེར་དེ་རེད། དོན་མི་འགྱུར་ལབ་དུས་དོན་དག་ཡོད་པ་ཆགས་ཡ་མེད་པ། འོ་དེ་ཟེར་བ་རེད། ད་འདི་ག་འདྲ་རེད་ལབ་ན། དཔེར་ན་ང་ཚོ་དེ་མ་གཞི་འདི་འོག་ལ་ཅིག་འགྲོ་དང་། དོན་མི་འགྱུར་གྱི་སེམས་བྱུང་། དཔེར་ན། ལམ་ལ་ཐེ་ཚོམ་ཟ་བས་ལམ་དུ་འགྲོ་བ་ལ་གེགས་བྱེད་པ་ལྟར། ལས་འབྲས་ལ་ཐེ་ཚོམ་ཟ་བས་དགེ་སྡིག་བླང་དོར་བྱེད་པ་ལ་བར་དུ་གཅོད་པ་ལྟ་བུ་ཡིན། དབྱེ་བ་ལ། སྤྱིར་ཐེ་ཚོམ་ལ་གསུམ་ཡོད་ཀྱང་ཟེར་འདུག་བ། སྤྱིར་ཐེ་ཚོམ་ཟེར་ཡ་དེ་ལ་གསུམ་ཡོད་རེད། ཨ་ལེ་འདི་ཅི་ཟེར་རེད་དེ། ཐེ་ཚོམ་གསུམ་དེ་ལ། དང་པོ་ཉིད་ལ། ཆ་མཉམ་པའི་ཐེ་ཚོམ་ཟེར། ཆ་མཉམ་པའི་ཐེ་ཚོམ་ཟེར་དུས་བརྒྱ་ཆ་50 50། རེད་བ། དཔེར་ན་ཆ་བཞག་ན་སྐྱེ་བ་སྔ་ཕྱི་ཡོད་རེད་བསམ་པ་བརྒྱ་ཆ་50། ཡང་སྐྱེ་བ་སྔ་ཕྱི་ཡོད་མ་རེད་བསམ་པ་བརྒྱ་ཆ་50། བརྒྱ་ཆ་50 50བསྡད་ན་ཆ་མཉམ་པའི་ཐེ་ཚོམ་ལབ་པ་རེད། ད་བརྒྱ་ཆ་50 50ནང་ནས་སྐྱེ་བ་སྔ་ཕྱི་ཡོད་པའི་ཕྱོགས་ལ་བསམ་བློ་བཏང་ནས་བརྒྱ་ཆ་70སླེབས་ནས་སྐྱེ་བ་སྔ་ཕྱི་ཡོད་ས་རེད་བསམ་པའི་བརྒྱ་ཆ་དེ་70 80ལ་ཡར་འགྲོ་ན་དོན་འགྱུར་གྱི་ཐེ་ཚོམ་ལབ་པ་རེད། སྐྱེ་བ་སྔ་ཕྱི་དེ་ཡོད་མེད་ཀྱི་བརྒྱ་ཆ་50དེ་ནས་མར་ཟག་ནས་སྐྱེ་བ་སྔ་ཕྱི་ད་ལྟ་ཡོད་ས་མ་རེད་ཟེར་ནས་སྐྱེ་བ་སྔ་ཕྱི་མེད་པའི་ཕྱོགས་ལ་ཡང་བསམ་བློ་དེ་ཤུགས་ཆེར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 ་གང་འཚམ་ཞིག་སྐྱེ་བ་སྔ་ཕྱི་མེད་རེད་བསམ་པའི་ལོག་ལྟ་སྐྱེ་ཡ་ཆགས་ཀྱི་འདུག་ན། འོ་དེ་ལ་དོན་མི་འགྱུར་གྱི་ཐེ་ཚོམ་ལབ་པ་རེད། བྱས་ཙང་ཐེ་ཚོམ་དེ་ལ་བརྒྱ་ཆ་50 50བསྡད་པའི་ཐེ་ཚོམ། ཡག་གི་ཕྱོགས་ལ་བརྒྱ་ཆ་70 80ཡར་སླེབས་འགྲོ་བའི་ཐེ་ཚོམ། སྡུག་ག་གི་ཕྱོགས་ལ་བརྒྱ་ཆ་70མར་འགྲོ་མཁན་གྱི་ཐེ་ཚོམ་གསུམ་འདུག་བ། གསུམ་ནས་དོན་མི་འགྱུར་གྱི་ཐེ་ཚོམ་ཟེར་དེ་བརྒྱ་ཆ་མར་སྡུག་ཏུ་འགྲོ་ཡ་དེ་རེད། ད་ལོག་ལྟ་སྐྱེ་ཡ་གི་རྒྱུ་བྱེད་མཁན་གྱི་ཐེ་ཚོམ། འོ་དེ་ཚོ་ཉོན་མོངས་ཅན་གྱི་ཐེ་ཚོམ་ཟེར་ཡ་དེ་བཞག་འགྲིག་སོང་ང་། ཉོན་མོངས་ཅན་གྱི་ཐེ་ཚོམ་ཟེར་ཡ་དེ་ལོག་ལྟ་སྐྱེ་བའི་རྒྱུ་བྱེད་མཁན་གྱི་ཐེ་ཚོམ་དེ་ཚོ་རེད། འོ་ད་དེ་ག་བྱས། འོ་ད་འདི་རེད། འདིའི་ཐེ་ཚོམ་ནི་ཉོན་མོངས་ཅན་ཁོ་ན་ཡིན། བྱེད་ལས་ནི་བླང་དོར་བྱེད་པ་དང་གནས་ལུགས་མཐོང་བ་ལ་བར་དུ་གཅོད་པའི་ལས་ཅན་ནོ། ཅེས་རེད། ད་ ད་ད་ལྟ་ཆ་མཉམ་པའི་ཐེ་ཚོམ་ཟེར་ཡ་དེ་གལ་ཆེན་པོ་བརྩི་གི་ཡོད་རེད། གཟུར་གནས་བློ་ལྡན་དོན་ངེས་པའི། གཉེན་པོ་གནོད་བྱེད་བྱ་བར་བཤད་ཟེར་ནས་400པ་ནང་ལ་གསུངས་ཡོང་དུས། བློ་གཟུར་གནས་པ་དེ་དགོས་ཀྱི་ཡོད་ཙང་དང་པོ་ཐེ་ཚོམ་དགོས་རེད་བ། སངས་རྒྱས་ཀྱི་ཆོས་ནས་གསུངས་པའི་དཀོན་མཆོག་གསུམ་ག་འདྲས་ཡིན་ན་ཟེར་ནས་དོན་གཉེར་ཡོད་བསྡད་པའི་ཐེ་ཚོམ་དེ་ཚོ་དགོས་ཀྱི་ཡོད་རེད། དེ་ནང་བཞིན་གྱི་སངས་རྒྱས་ཀྱི་བདེན་པ་གཉིས་གསུང་གི་འདུག་ག་འདྲས་ཡིན་ན། བདེན་བཞི་གསུང་གི་འདུག་ག་འདྲས་ཡིན་ན། སྟོང་པ་ཉིད་གསུང་གི་འདུག་ག་འདྲས་ཡིན་ན། སྟོང་པ་ཉིད་ཡིན་དང་མིན་གཉིས་ངས་དཔེ་ཞིབ་འཇུག་བྱེད་ཀྱི་ཡིན་ཟེར་དེ་ཚོ་གི་ཐེ་ཚོམ་དེ་ཚོ་དགོས་ཡག་གི་ཐེ་ཚོམ་ཡིན་པ་རེད། འོ་ད་དེ་འདྲ་ཡིན་དུས་ཐེ་ཚོམ་ཚང་མ་ཉོན་མོངས་ཅན་གྱི་ཐེ་ཚོམ་མ་རེད། འདི་དབྱེ་བ་ཕྱེ་དགོས་རེད་ད། འོ་ཡ། ད་དེ་ནས་དྲུག་པ། ཉོན་མོངས་ཅན་གྱི་ལྟ་བ། ཉོན་མོངས་ཅན་གྱི་ལྟ་བ་ལ་སྤྱིར་མང་ཡང་གཙོ་བོ་ནི་འཇིག་ལྟ་ཡིན། ད་ང་རང་ཚོ་ཁ་ནས་མར་འཇིག་ལྟ་འཇིག་ལྟ་ཟེར་མང་པོ་ལབ་ཀྱི་འདུག་བ། འཇིག་ལྟ་ཟེར་ན་ག་རེ་རེད་ཟེར་ན་དེ་ཟེར་ཡ། འཇིག་ལྟའི་སྒྲ་བཤད་ནི། འཇིག་ཅིང་ཚོགས་པའི་ཕུང་པོ་ལ་བརྟེན་ནས་བདག་དང་བདག་གིར་ལྟ་བས་ན་དེ་སྐད་ཅེས་བྱ། འོ་ད་དེ་རེད། སྒྲ་བཤད་དེ་འདི་རེད་དོ། འཇིག་ལྟ་ཟེར་གྱི་འཇིག་དེ་ག་རེ་རེད་ཟེར་དུས་ཕུང་པོ་དེ་རེད། འཇིག་འགྲོ་མཁན་ཕུང་པོ་དེ་ཤ་རུས་པ་ཁྲག་གི་ལུས་དང་། དེ་ནང་བཞིན་གྱི་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ཟེར་ཕུང་པོ་ལྔ་དེ་ག་རེ་རེད་ལབ་ན་འཇིག་ལྟ་ཞེས་པའི་འཇིག་དེ་རེད། འཇིག་དེ། ད་ལྟ་ཟེར་དུས་ག་རེ། དེ་འདྲའི་གི་འཇིག་པ་ཡིན་མཁན་གྱི་ཕུང་པོ་དེ་ལ་བརྟེན་ནས་ཨ་ནི་ལྟ་བ་ཅིག་སྐྱེ་གི་ཡོད་རེད་བ། བདག་ཏུ་ལྟ་བའི་ལྟ་བ་དང་བདག་གིར་ལྟ་བའི་ལྟ་བ་སྐྱེ་གི་ཡོད་རེད་བ། དེ་འདྲའི་དེ་ལ་ཨ་ནི་འཇིག་ལྟ། དོན་དག་མདོར་བསྡུ་ན་འཇིག་ལྟ་ཞེས་པ་དེ་འཇིག་པའི་ཕུང་པོ་ལ་དམིགས་ནས། དེ་ལ་བརྟེན་ནས་སྐྱེས་པའི་ཨ་ནི་ལྟ་བ་དེ་ལ་འཇིག་ལྟ། འོ་དེ་རེད་ད། འཇིག་ལྟ། སྒྲ་བཤད་རེད་ད། ད་འཇིག་ལྟ་གི་མཚན་ཉིད་དེ་བཤད་དགོས་རེད་བ། དོན་དག་ངོ་མ་དེ་ད་འདི་འོག་ཏུ་འདུག་བ། འཇིག་ལྟ་ཡི་དོན་ནི། ཐུན་མོང་མ་ཡིན་པ་རང་རྒྱུད་ཀྱི་ང་དང་ང་ཡི་བ་གང་རུང་ལ་དམིགས་ནས། རྣམ་པ་རང་དབང་དུ་གྲུབ་པར་འཛིན་པའི་ཤེས་རབ་ཉོན་མོངས་ཅན་གྱི་སེམས་བྱུང་ཞིག་ལ་ཟེར་ཞེས། ད་འདི་གལ་ཆེན་པོ་ཞེ་པོ་རེད། ཁྱེད་རང་ཚོ་ཨང་ཀི་པེན་སིལ་རྒྱག་ནས་བྲིས་ཨ། རེད་སོང་ཨ། མ་འོངས་པ་ལྟ་གྲུབ་སྦྱང་དགོས་རེད་བ། ལྟ་གྲུབ་སྦྱང་བ་ལ་ལྟ་བ་ཡང་དག་པ་དང་ལྟ་བ་ནོར་འཁྲུལ་གཉིས་ངོས་འཛིན་བྱེད་དགོས་རེད། དེ་ངོས་འཛིན་བྱེད་མ་ཐུབ་ན་ལྟ་བ་ནོར་འཁྲུལ་ལ་འགྲོ་གི་རེད་བ། ད་ལྟ་བ་ནོར་འཁྲུལ་དེ་ཚོ་ད་ལྟ་དེ་གསུངས་ཡོང་གི་འདུག་བ། འཇིག་ལྟ་ཟེར་ཡ་དེ་ལྟ་བ་ནོར་འཁྲུལ། ལྟ་བ་ལོག་པ། ལོག་པའི་ལྟ་བ་རེད་བ། བྱས་ཙང་འདི་ཡིན་དུས་ལོག་པའི་ལྟ་བ་དེ་ག་འདྲས་བཞག་འདུག་ཅིག་བལྟ་སྟེ། ཐུན་མོང་མ་ཡིན་པ། རང་རྒྱུད་ཀྱི་ང་དང་ཟེར་དུས། ང་ལ་དམིགས་ནས་ལྟ་བ་སྡུག་ཅག་གཅིག་སྐྱེ་ཡ་ཡོད་རེད། ང་ཡི་བ་ཟེར་དུས་ང་ཡི་བ་ལ་དམིགས་ནས། ང་ཡི་བ་ཟེར་དུས་ཙམ་པ། དཔེར་ན་གཟུགས་པོ་འདི་ཨ་ནི་ངའི་རེད་བ། བྱས་ཙང་ད་གཟུགས་པོ་འདི་ངའི་རེད་དེ། བསམ་བློའི་ནང་ལོགས་ལ། གཟུགས་པོ་དེ་པས་ང་པས་རང་དབང་གི་ཡོད་བསྡད་པ་དེ་གིས་ཨ་ནི་བདག་པོ་རྒྱག་བཞག་པ་ཅིག་རེད་བསམ་ནས། ཨ་ནི་ཡང་སེམས་ཀྱི་ནང་ལ་ལྟ་བ་སྐྱེ་ཡ་ཡོད། དེ་ཡིན་དུས་ང་ཡི་བ་ལ་དམིགས་པའི་ལྟ་བ་ལབ་པ་རེད། བྱས་ཙང་དེ་ཡིན་དུས་ང་ལ་དམིགས་པའི་ལྟ་བ་གཅིག་ང་ཡི་བ་ལ་དམིགས་པའི་ལྟ་བ་གཅིག་ང་ཡི་བ་དེ་ལ་ལྔ་ཡོད་རེད། ལུས་ང་ཡི་བ། ལུས་ངའི་རེད་ཟེར། ལུས་ང་ཡི་བ། ཨ་ནི་ཕུང་པོ་ལྔ། གཟུགས་ང་ཡི་བ། ཚོར་བ་ང་ཡི་བ། འདུ་ཤེས་ང་ཡི་བ། འདུ་བྱེད་ང་ཡི་བ། རྣམ་པར་ཤེས་པའི་ཕུང་པོ་ང་ཡི་བ། དེ་འདྲ་ཡོད་རེད། བྱས་ཙང་ཀ་དོན་དག་མདོར་བསྡུས་ན་ཕུང་པོ་ངའི་རེད་བསམ་པའི་ཐོག་ནས་ལྟ་བ་གཅིག་སྐྱེ་གི་ཡོད་རེད། འོ། ཐུན་མོང་མ་ཡིན་པ་རང་རྒྱུད་ཀྱི་ང་དང་ང་ཡི་བ་གང་རུང་ལ་དམིགས་ནས། དེར། ང་དང་ང་ཡི་བ་ལ་དམིགས་པ་ཙམ་ལ་སྐྱོན་ཡོད་མ་རེད། ང་རང་བཞིན་མེད་པ། ང་རང་དབང་གིས་མེད་བསམ་པའི་བློ་དེ་གིས་ང་ལ་དམིགས་ཀྱི་རེད། ང་ཡི་བ་རང་དབང་གིས་མེད་བསམ་པ་དེ་གིས་ང་ཡི་བ་ལ་དམིགས་ཀྱི་རེད། དེ་ཡིན་ཙང་ང་དང་ང་ཡི་བ་ལ་དམིགས་པ་དེ་སྐྱོན་མ་རེད། ད་ལྟ་བ་ལོག་པ་དེ་ག་རེ་ལབ་ན། ང་དང་ང་ཡི་བ་གི་དངོས་ཡོད་གནས་ཚུལ་དེ་རང་དབང་གིས་མེད་པ་ཡིན་གྱི་ཡིན་གྱི་ལ་རང་དབང་གིས་ཡོད་པར་བལྟས་སོང་ན་ལྟ་སྟངས་ནོར་རེད་ད། དེ་ཡིན་ཙང་དཔེ་ཆ་ནང་ལ་དེ། རང་རྒྱུད་ཀྱི་ང་དང་ང་ཡི་བ་གང་རུང་ལ་དམིགས་ནས་རྣམ་པ་རང་དབང་དུ་གྲུབ་པར་འཛིན་པ་ཟེར་སོང་བ། རང་དབང་དུ་གྲུབ་པ་མ་འཛིན་ན་ཡང་དག་པ་རེད། རང་དབང་གིས་གྲུབ་པ་འཛིན་ན་སྐྱོན་ཆགས་རེད་བ། ཁ་སང་དངོས་ཡོད་གནས་ཚུལ་ལ་རང་དབང་གིས་གྲུབ་པ་མ་རེད་བ། བྱས་ཙང་ང་དང་ང་ཡི་བ་རང་དབང་གིས་གྲུབ་པ་མེད་བཞིན་དུ། རང་དབང་གིས་གྲུབ་པ་མ་ཡིན་བཞིན་དུ་རང་དབང་གིས་གྲུབ་པ་འཛིན་ཡོང་དུས་ལྟ་སྟངས་དེ་ནོར་རེད་བ། དེ་ཡིན་ཙང་ལྟ་བ་ལོག་ཟེར་དེ་རེད་ད། ལྟ་སྟངས་ནོར་བ་དེ་ལ་ལྟ་བ་ལོག་ཟེར་གྱི་ཡོད་རེད་པ། བྱས་ཙང་འདི་རེད་དེ། རང་དབང་དུ་གྲུབ་པར་འཛིན་པའི་ཕྱིར། ད་འདི་མཉམ་དུ་ག་རེ་གསུངས་འདུག་ཤེས་རབ་ཉོན་མོངས་བཅས་ལབ་འདུག་བ། ཤེས་རབ་གཅིག་པོ་ལབ་ན་ད་འགྲིག་རེད། འདི་ལབ་མི་འདུག་བ། ཤེས་རབ་ཉོན་མོངས་བཅས་ཟེར་ན་ཤེས་རབ་དེ་ལ་གཉིས་ཡོད་རེད། ཤེས་རབ་ལབ་ཡ་དེ་རེད་མ་རེད་དཔྱད་པ་བྱེད་མཁན་གྱི་བློ་དེ་ལ་ཤེས་རབ་ལབ་དགོས་རེད་བ། ད་ཤེས་རབ་དེ་ལ་དངོས་ཡོད་གནས་ཚུལ་དང་མཐུན་པར་འཇུག་པའི་ཤེས་རབ་ཡིན་ན་ཤེས་རབ་ཉོན་མོངས་ཅན་མ་ཡིན་པ་ཤེས་རབ་ཡང་དག་པ་ཡང་དག་པའི་ཤེས་རབ་ཟེར་དེ་རེད། དཔེར་ན་ང་རང་ཚོ་གཅིག་གི་ནང་པ་ཐུན་མོང་གི་ཐོག་ནས་འཕགས་ལམ་ཡན་ལག་བརྒྱད་བཤད་ཡོང་དུས་ཡང་དག་པའི་ལྟ་བ། ཡང་དག་པའི་རྟོགས་པ་ཟེར་འདུག་བ། ཡང་དག་པའི་རྟོགས་པ་ཟེར་དེ་ཤེས་རབ་ཡང་དག་པ་དེ་རེད་བ། ད་ད་ལྟ་དེ་ག་རེ་རེད་འདུག་ཤེས་རབ་ཉོན་མོངས་ཅན་ཟེར་ཡོང་དུས་ཤེས་རབ་ཡིན་པ་གང་ཞིག་ལ་ཉོན་མོངས་ཀྱི་གཞན་དབང་ཅན་ལ་འགྲོ་མཁན་དེ་རེད་བ། དེ་འདྲ་ཡིན་ཙང་ཤེས་རབ་ཉོན་མོངས་ཅན་ཟེར། ཤེས་རབ་ཉོན་མོངས་ཅན་གྱི་སེམས་བྱུང་ཟེར་ན་སེམས་ལས་བྱུང་བ་སེམས་ལ་བརྟེན་པའི་སེམས་བྱུང་གི་བློ་ཡིན་ཙང་སེམས་བྱུང་ཟེར་དེ་རེད། ད་དོན་དག་མདོར་བསྡུས་ན་སེམས་ནང་ལ་འདི་བཞག་འཇིག་ལྟ་ཟེར་ན་ག་རེ་རེད་ཟེར་དུས་རང་རྒྱུད་ཀྱི་ང་དང་ང་ཡི་བ་ལ་དམིགས་ནས་རང་དབང་གིས་གྲུབ་པར་ལྟ་བའི་ལྟ་བ་དེ་ལ་འཇིག་ལྟ་ཟེར་གྱི་རེད། ད་འདི་ཅིག་ཤེས་པ་བྱ། འཇིག་ལྟ་ཟེར་ན་དེ་རེད། བྱས་ཙང་རང་རྒྱུད་ཀྱི་ང་དང་ང་ཡི་བ་ད་རང་རྒྱུད་ལབ་ན་འགྲིག་ང་དང་ང་ཡི་བ་ལ་དམིགས་ནས་རང་དབང་གིས་ཡོད་རེད་བསམ་པའི་ལྟ་བ་དེ་འཇིག་ལྟ། ད་འདི་བཀག་དགོས་རེད། ད་འདི་བཀག་དགོས་ཙང་རང་རྒྱུད་ཀྱི་ང་དང་ང་ཡི་བ་ལ་དམིགས་ནས་རང་དབང་གིས་མེད་བསམ་པ་དེ་བསམ་བློ་མང་ཙམ་བཏང་དགོས་ད། རང་དབང་གིས་མེད་བསམ་པའི་ལྟ་བ་དེ་ཤུགས་ཆེ་རུ་འགྲོ་དུས་རང་དབང་གིས་ཡོད་བསམ་པའི་ལྟ་བ་དེ་ཉམས་འགྲོ་གི་ཡོད་རེད། བྱས་ཙང་འདི་ཡིན་དུས་ད་ལྟ་འདི་ལྟ་བ་སྡུག་ག་དེ་རེད་བ། ལོག་པའི་ལྟ་བ་རེད་བ། ད་ལོག་པའི་ལྟ་བ་དེ་ཡང་དག་པའི་ལྟ་བ་གིས་བཀག་དགོས་རེད་བ། འོ་ད་དེ་རེད། རང་ལ་འདི་རེད། དཔེར་ན་རང་ལ་དེ་ཞུ་བ། དཔེར་ན་རང་ལ་གཞན་གྱིས་ཕན་གནོད་བྱས་པའི་ཚེ། བློ་ཕུགས་སུ་གཞན་ལ་ལྟོས་པ་མེད་པའི་ང་ལི་ཉེ་བ་ཞིག་ཤར་བའི་བློ་ལྟ་བུ། དབྱེ་བ་ལ་གཉིས། ངར་འཛིན་འཇིག་ལྟ་དང་ང་ཡིར་འཛིན་པའི་འཇིག་ལྟ་གཉིས། དང་པོ་ནི། རང་རྒྱུད་ཀྱི་ང་ལ་དམིགས་ནས་རང་དབང་བར་འཛིན་པའི་འཇིག་ལྟ་ལྟ་བུ། གཉིས་པ་ནི། རང་རྒྱུད་ཀྱི་ཕུང་པོ་ང་ཡི་བ་ལ་དམིགས་ནས། ད་ཕུང་པོ་ཟེར་དུས་ལྔ་ཡོད་རེད་བ། ངེད་ཀྱི་གཟུགས་ཀྱི་ཕུང་པོ་ང་ཡི་བ། ཚོར་བའི་ཕུང་པོ་ང་ཡི་བ། འདུ་ཤེས་ཀྱི་ཕུང་པོ་ང་ཡི་བ་ཟེར་ཡོད་རེད་བ། ཨོ་ད་དེ་འདྲས་ཀྱི་ཕུང་པོ་ང་ཡི་བ་ལ་དམིགས་ནས། གོ་བདེ་པོ་བཤད་པ་ཡིན་ན་ལུས་སེམས་གཉིས་དེ་རེད། ངའི་ལུས་ང་ཡི་བ། ལུས་དེ་ང་ཡི་རེད་བསམ། ཡང་བསམ་ཡོང་དུས་རང་དབང་གི་ཡོད་རེད་བསམ་ཡ་ཅིག་ཡོད་རེད་བ། དེ་ལུས་ང་ཡི་བ་འཛིན་པའི་འཇིག་ལྟ། ད་སེམས། སེམས་དེ་ངའི་རེད་དེ། ཡིན་སྟངས་དེ་རང་དབང་གི་ཡོད་པ་འདྲ་པོ་ཅིག་འཛིན་ཡ་ཡོད་རེད་བ། འོ་དེ་སེམས་ང་ཡི་བ་དམིགས་པའི་འཇིག་ལྟ། འོ་འདུག་སེ་བྱའོ། རང་རྒྱུད་ཀྱི་ཕུང་པོ་ང་ཡི་བ་ལ་དམིགས་ནས་རང་དབང་བར་འཛིན་པའི་འཇིག་ལྟ་ལྟ་བུ་ཡིན། བྱེད་ལས་ནི་ད་དེ། ད་དེ་རྟགས་ཅིག་སྐྱོན་ད། ང་རང་ཚོ་ད་ལྟ་ངས་ད་གིན་ཅིག་ཞུས་ཡིན་པ། སེམས་བྱུང་དགེ་བ་གི་ནང་ནས་དགེ་བ་11གི་སེམས་བྱུང་གི་ནང་ནས་རྩ་ཆེ་ཤོས་སེམས་པ་བཟང་པོའི་རྩ་བ་ཐུག་ཐུག་དེ་སྙིང་རྗེ་རེད་ཅིག་ལབ་ཡིན་པ། དེ་ལ་ཡང་རྒྱབ་རྟེན་གྱི་གྲོགས་དེ་ཤེས་རབ་གལ་ཆེན་པོ་ཞེ་པོ་རེད་ཅིག་བཤད་སོང་ང་། ཡག་ག་ཆགས་ནས་དེ་བྱས། ད་ང་རང་ཚོ་བསམ་བློ་ནང་ལ་སྡུག་ག་རྩ་ཉོན་དྲུག་ཉེ་ཉོན་20ཡོད་རེད། དེ་ཚོ་ཚང་མ་གི་ནང་ནས་སྡུག་ཤོས་དེ་འཇིག་ལྟ་ཟེར་དེ་རེད་ད། བྱས་ཙང་ཀ་དེ་ལ་གཟིགས་དང་རྟགས་རྒྱག་དོ། འཇིག་ལྟ་གི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་དུས་དེ་བྱེད་ལས་ནི། ཉེས་པ་ཀུན་གྱི་རྟེན་ཟེར་སོང་། སྐྱོན་ཐམས་ཅད་ཀྱི་གཞི་རྟེན་ཁོས་བྱེད་དགོས། རེད་སོང་བ། ཉེས་པ་ཀུན་གྱི་རྟེན་ཟེར་དུས་ག་རེ་ཟེར། སྐྱོན་ཐམས་ཅད་ཀྱི་གཞི་རྟེན། བྱས་ཙང་འཇིག་ལྟ་ཟེར་མཁན་དེ་ཡོད་ན་སྐྱོན་ཚང་མ་ཡོང་གི་ཡོད་རེད་ད། བྱས་ཙང་སྐྱོན་ཐམས་ཅད་ཀྱི་གཞི་རྟེན་དེ་ཁོས་བྱས། ད་འདི་ལས་སྡུག་ག་ང་རང་ཚོ་འཁོར་བ་ལ་འཁོར་ནས་དཔེ་བསགས་སོང་ཟེར་གྱི་འདུག་བ། འཁོར་བ་ལ་འཁོར་ནས་ང་སྡུག་བསྔལ་མང་པོ་མྱོང་འདུག་ལབ་འདུག་བ། འཁོར་བ་ལ་འཁོར་ནས་སྡུག་བསྔལ་མང་པོ་མྱོང་བ་ཡིན་ན། ཨ་ནི་སྡུག་བསྔལ་མ་མྱོང་བའི་དོན་དག་ལ་འཁོར་བ་ལ་འཁོར་རྒྱུ་ཡོད་མ་རེད་བ། བྱས་ཙང་འཁོར་བ་ལ་འཁོར་བ་དེ་སྡུག་བསྔལ་མང་པོ་མྱོང་ཡག་གི་རྒྱུ་རེད་བ། ཨ་ནི་འཁོར་བ་ལ་འཁོར་ཡག་དེ་ག་རེ་བྱས་རེད། འཁོར་བ་ལ་སྐྱེ་བ་ལེན་པ་དེ་རེད་བ། ཨ་ནི་འཁོར་བ་ལ་སྐྱེ་ཡག་དེ་སུས་བྱས་རེད་ཟེར་དུས། ཨོ་འཁོར་བ་ལ་སྐྱེ་ཡག་དེ་འཁོར་བའི་རྩ་བ་བདག་འཛིན་གྱིས་བྱས་རེད། འདི་ཡིན་ཙང་ད་ལྟ་དེ། འཇིག་ལྟ་འདི་གི་ལས་ཀ་སྡུག་ག་ཅིག་ག་རེ་བྱས་འདུག་ལབ་ན་དེ། ཉེས་པ་ཀུན་གྱི་རྟེན་དང་ཟེར་ཏེ་གཅིག་བྱས། འཁོར་བའི་རྩ་བ་བྱེད་པའོ་ཟེར་གཉིས་པ་དེ་རེད་ད། ད་དེ་གཉིས་པ་དེ་ལ་ཡིན་གཅིག་མིན་གཅིག་རྟགས་རྒྱག་དགོས། ནང་པ་སངས་རྒྱས་པའི་ངོས་ནས་ཨ་ནི་སེམས་ཁམས་རིག་པ་དེ་ཚོའི་ནང་ལ། སྡུག་བསྔལ་གྱི་རྟེན་དང་འཁོར་བ་ལ་སྐྱེ་ཡ་གི་རྒྱུའི་གཙོ་བོ་དེ་འཇིག་ལྟ་དེ་བྱེད་ཀྱི་ཡོད་རེད་ལབ། བྱས་ཙང་ཀ་ད་བསམ་བློའི་ནང་ནས་སྡུག་ཤོས་དེ་ཁོ་རེད། བསམ་བློའི་ནང་ནས་སྡུག་ཤོས་ཁོ་ཡོད་པ་ཡིན་ཙང་ཨ་ནི་འཁོར་བ་ལ་འཁོར་བ་ལ་སྐྱེ་བ་མ་ལེན་རང་ལེན། འཁོར་བ་ལ་སྐྱེ་བ་དེ་ལེན་ཚར་དུས་སྡུག་བསྔལ་དཔག་ཏུ་མེད་པ་ཅིག་མ་མྱོང་རང་མྱོང་ཅིག་ཆགས་རེད་ད། ད་ང་ཚོ་འཁོར་བ་ལ་སྐྱེས་ནས་སྡུག་བསྔལ་མྱོང་ཡས་འདི་གཙོ་བོ་སུས་བྱས་རེད་ཟེར་དུས་ཕྱི་ལོགས་ལ་མཛུབ་གུ་བཙུགས་ཡས་མི་འདུག་བ། ནང་ལ་མཛུབ་གུ་བཙུགས་ནས་འཁོར་བ་ལ་འཁོར་ནས་སྡུག་བསྔལ་མྱོང་ཡས་དེ་སུས་བྱས་རེད་ཟེར་དུས་ཙམ་པ་ངའི་བསམ་བློ་འདི་གིས་བྱས་རེད། ཨ་ནི་བསམ་བློ་ནང་ལ་མང་པོ་ཞིག་འདུག་བ། ཡག་སྡུག་སུས་བྱས་རེད་ཟེར་ན་བསམ་བློ་སྡུག་པ་རྩ་ཉོན་གྱིས་བྱས་རེད། རྩ་ཉོན་ལ་དྲུག་འདུག་བ། དེ་ག་རེ་བྱས་རེད་ཟེར་དུས་འཇིག་ལྟ་འདི་གིས་བྱས་རེད་ཟེར། ད་དེ་དགོས་ད། འདི་ར་འཕྲོད་དགོས་བ། ད་འདི་མེད་པ་བཟོ་དགོས་བ། ད་བཟོ་དགོས་ཡ་ངོ་མ་དེ་རེད། ད་དགྲ་སྡུག་ཤོས་དགྲ་གི་ནང་ནས་ད་དགྲ་ཡི་གཙོ་བོ་དེ་དེ་རེད་ད། ད་ང་ཚོ་དེ་དགྲ་ཡིན་པ་ངོས་འཛིན་བྱེད་དགོས་མ་རེད་ད། སེམས་ཀྱི་ནང་ལ་རྩ་ཆེ་ཤོས་བརྩིས་ནས་ཉར་ཡོད་རེད་ད་དེ། དངོས་གནས་དྲང་གནས། འོ་ད་དེ་རེད། འགྲིག་སོང་ཨ། ཉེས་པ་ཀུན་གྱི་རྟེན་དང་འཁོར་བའི་རྩ་བ་བྱེད་པའོ་ཟེར། ད། འཁོར་བའི་རྩ་བ་བྱེད་སྟངས་འདི་ག་འདྲ་བྱེད་ཀྱི་ཡོད་རེད་ཟེར་ཡོང་དུས། དཔལ་ལྡན་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་གསུངས། ཐལ་འགྱུར་བའི་ལུགས་ལ་ཁ་སང་བྱེད་ལས་ནི་འདི་བྱས། ཐལ་འགྱུར་བའི་ལུགས་ལ་འཁོར་བའི་རྩ་བ་མཐར་ཐུག་པ་ནི། ཆོས་ཀྱི་བདག་འཛིན་ཏེ། དབུ་མ་རིན་ཆེན་ཕྲེང་བ་ལས། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་ཏེ། དེ་ལས་ཀྱང་ནི་སྐྱེ་བ་ཡིན། ད་དེ་རེད། བྱས་ཙང་འདི་ཡིན་དུས། ང་རང་ཚོ་འཁོར་བ་ལ་སྐྱེ་ཡག་གི་རྒྱུ་ཡི་གཙོ་བོ་དེ་བདག་འཛིན་གྱིས་བྱེད་ཀྱི་ཡོད་རེད། བདག་འཛིན་ལ་ཆོས་ཀྱི་བདག་འཛིན་གང་ཟག་གི་བདག་འཛིན་གཉིས་ཡོད་པའི་ནང་ནས་ཆོས་ཀྱི་བདག་འཛིན་དེ་དང་པོ་བྱེད་ཀྱི་ཡོད་རེད་ལ། ད་དེ་དེ་འདྲ་རེད། ཆོས་ཀྱི་བདག་འཛིན་ཆོས་ཀྱི་བདག་འཛིན་ཟེར་དུས། ང་རང་ཚོ་མིག་གདངས་པ་དང་། མིག་གིས་མཐོང་ཡག་གི་ཤེས་བྱ་གི་ཆོས་མང་པོ་ཞིག་འདུག་བ། ཨམ་ཅོག་གཅིག་ཉན་པ་དང་ཨམ་ཅོག་ཉན་ཡག་གི་སྒྲ་ཡི་ཤེས་བྱ་མང་པོ་ཞིག་འདུག་བ། འོ་ད་གང་ལྟར་མིག་གིས་མཐོང་། རྣ་བས་ཐོས། སྣ་ཡིས་སྣོམ། ལྕེ་ཡིས་མྱོང་། ལུས་ཀྱིས་མྱོང་། དེ་འདྲའི་གི་དཔེ་སོ་སོའི་གི་ལོངས་སྤྱོད་ཡག་གི་ཤེས་བྱ་མང་པོ་ཅིག་འདུག་བ། དེ་གི་དེ་ང་ཚོ་མཐོང་གི་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་གཟིགས་ཀྱི་ཡོད་རེད། ད་ཡིན་ན་ཡང་སངས་རྒྱས་ཀྱི་གཟིགས་སྟངས་དང་ང་ཚོའི་མཐོང་ཚུལ་གཉིས་ཁ་ཁ་བྱེད་ད། ང་ཚོས་ཀྱི་མང་པོ་ཞེ་པོ་ཞིག་མཐོང་བསྡད་ཡ་ཚང་མ་རང་གི་ངོས་ནས་ཚུར་ཡོད་པ་ནང་བཞིན། རང་བཞིན་གྱིས་ཡོད་པ། རང་དབང་གིས་ཡོད་པ་དེ་འདྲ་ཅིག་མ་གཏོགས། མཐོང་བསྡད་ཀྱི་ཤེས་བྱ་འདི་ཚང་མ་སོ་སོའི་སེམས་ཀྱིས་ཕར་སྣང་ཙམ་རེད། རྟོག་པས་ཕར་བཏགས་ཙམ་རེད་ཅེས་ཤར་གྱི་ཡོད་མ་རེད། ངས་རྟོག་པས་ཕར་བཏགས་པ་མ་རེད་ད། ཕ་གི་གི་ངོས་ནས་ཚུར་ཡོད་རེད་ད་ཟེར་ཅིག་གི་སྣང་བ་ཤར་འཛིན་བསྡད་ཀྱི་ཡོད་རེད། འོ་དེ་ལ་ཆོས་ཀྱི་བདག་འཛིན་ཟེར་བ་ལ། དེ་འདྲའི་དེ་ཉི་མ་རྟག་པར་དཔེ་ཆོས་ཀྱི་བདག་འཛིན་ལ་གོམས་ཙང་ཨ་ནི་ང་ཟེར་བསམ་བློ་གཏོང་ཡོང་དུས་ང་དེ་ཡང་རང་བཞིན་གྱིས་ཡོད། རང་དབང་གིས་ཡོད་ཟེར་འཛིན་གོ། དེ་ཡིན་ཙང་གང་ཟག་གི་བདག་འཛིན་སྐྱེ་དགོས་ད། བྱས་ཙང་ཀ་ཆོས་ཀྱི་བདག་འཛིན་དེ་ལ་གོམས་པའི་དབང་གིས་གང་ཟག་གི་བདག་འཛིན་དེ་སྐྱེ། བདག་འཛིན་དེ་སྐྱེ་ཡོང་དུས་དེའི་དབང་གིས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ། རྣམ་རྟོག་གི་དབང་གིས་ཆགས་སྡང་སྐྱེ། ཆགས་སྡང་གི་དབང་གིས་ལས་བསགས། ལས་བསགས་ནས་འཁོར་བ་ལ་སྐྱེ། འཁོར་བ་ལ་སྐྱེས་ནས་སྡུག་བསྔལ་མྱོང་དགོས་པ་རེད་བ། དེ་ཡིན་ཙང་མགོན་པོ་ཀླུ་སྒྲུབ་ཀྱིས་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་མེད་གསུངས་རེད་བ། ལས་དང་ལས་དེ་ཆགས་སྡང་ཉོན་མོངས་བརྟེན་ནས་བྱུང་། ཆགས་སྡང་ཉོན་མོངས་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་བྱུང་། རྣམ་རྟོག་དེ་སྤྲོས་པ་ལ་བརྟེན་ནས་བྱུང་ཟེར་དུས་བདག་འཛིན་གྱི་སྤྲོས་པ། བདག་འཛིན་གྱི་སྤྲོས་པ་ལ་བརྟེན་ནས་བྱུང་རེད། དེ་འདྲ་ཡིན་ཙང་བདག་འཛིན་གྱི་སྤྲོས་པ་བདག་འཛིན་ཟེར་མཁན་དེ་བཀག་དགོས་རེད། དེ་བཀག་ཡག་ལ་སྟོང་པ་ཉིད། བདག་མེད་པ་སྟོང་པ་ཉིད་ལ་རེ་བ་རྒྱག་ན་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་ཙང་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཅེས་ནས་གཞུག་གུ་དེ་དེ་གསུངས་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ད་གནད་འགག་འདུག་བ། དེའི་སྡུག་ཤོས་གཅིག་དེ་འདི་ཆགས་བསྡད་ཀྱི་ཡོད་རེད་ད། འོ་ཡ། ད་འདི་བར་དུ་རྟགས་ཅིག་སྐྱོན་དང་། འདི་ཡན་ཆད་ཀྱིས་རྣམ་པ་ཚོ་ལ་ད་རྩ་ཉོན་དྲུག་ཟེར་ཡ་དེ་ངོ་སྤྲོད་མདོར་ཙམ་ཞུས་པ་ཡིན། ཨ་ནི་ད་གིན་ཞུས་པ་ནང་བཞིན་ད་ལྟ་དྲན་ཐོག་ལ་ཞུས། ཕྱོགས་གཅིག་ནས་དགེ་རྒན་རྩ་ནས་དེ་ཚོ་སློབ་སྦྱོང་དེ་བྱས། ཚིག་དང་དོན་དེ་ཚོ་གང་ལ་གང་འཚམ་ནས་ཤེས་པ་བྱས། ཡང་ད་ག་རང་དཔེ་ཆ་ནས་ཤེས་པ་དེ་ཡང་སོ་སོ་འདུག་ཟེར་ནས། སྐར་མ་གཉིས་གསུམ་བཞི་ལྔ་འདུག་བསམ་བཏང་ནས་སོ་སོའི་སེམས་ནས་སོ་སོ་བལྟས། ད་འདི་ན་གསུངས་བསྡད་པའི་རྩ་ཉོན་དྲུག་ འདོད་ཆགས་ལབ་ཡ་དེ་འདུག་གས། ཞེ་སྡང་ལབ་ཡ་དེ་འདུག་གས། གཏི་མུག་ལབ་ཡ་དེ་འདུག་གས། ཨ་ད་དེ་འདྲས་མར་བལྟས་ནས་བདག་འཛིན་ཟེར་ཡ་དེ་འཇིག་ལྟ་ཟེར་ཡ་དེ་འདུག་གས། ཐེ་ཚོམ་ཉོན་མོངས་ཅན་ཟེར་ཡ་དེ་འདུག་དེ་འདྲ་མར་བལྟས། ཨ་ནི་དཔེ་ཆ་ནང་གསུངས་པ་ནང་བཞིན་ཁོ་ཚོའི་ལས་ཀ་འདི་འདྲ་བྱེད་ཀྱི་འདུག་མི་འདུག་འདོད་ཆགས་ཀྱི་ལས་ཀ་ག་རེ་བྱེད་ཀྱི་འདུག་ཞེ་སྡང་གི་ལས་ཀ་ག་རེ་བྱེད་ཀྱི་འདུག་གཏི་མུག་གི་ལས་ཀ་ག་རེ་བྱེད་ཀྱི་འདུག་འཇིག་ལྟ་གི་ལས་ཀ་ག་རེ་བྱེད་ཀྱི་འདུག་དེ་གས་མར་བལྟས། ཨོ་དཔེ་ཆ་ནང་འདི་འདྲས་གསུངས་ཤག་ང་རང་གི་ཡང་ཉམས་མྱོང་གི་ཐོག་ནས་འདི་འདྲས་ཅིག་ར་འཕྲོད་ཀྱི་འདུག་ད་དེ་རྩ་ཉོན་ཟེར་མཁན་འདི་ཉོན་མོངས་པར་བྱེད་མཁན་སྡུག་བསྔལ་བར་བྱེད་མཁན་གྱི་རྒྱུའི་གཙོ་བོ་ཡིན་ཙང་བསམ་བློའི་ནང་ལ་སྡུག་ག་དེ་འདི་རེད་འདུག་བ། ད་གིན་སྔོན་ལ་དགེ་བ་11་ལབ་ཡ་དེ་བསམ་བློ་ནང་ལ་ཡག་ག་དེ་དེ་རེད་འདུག་བ། ད་རྩ་ཉོན་དྲུག་ཟེར་བསམ་བློ་ནང་ལ་སྡུག་ག་དེ་དེ་རེད་འདུག་བ། དེ་འདྲ་ཡིན་ཙང་ད་ངས་དངོས་གནས་དྲང་གནས་ང་སྐྱིད་པ་ཞིག་དགོས་ཀྱི་འདུག་ན། ང་སྡུག་བསྔལ་མི་དགོས་པ་ང་བདེ་བ་ཞིག་དགོས་ཀྱི་འདུག་ན་ད་བསམ་བློ་ཡག་ག་དགེ་བ་11་དེ་ངས་ཡར་རྒྱས་བཏང་ཐག་ཆོད་གནང་གི་ཡིན། བསམ་བློ་སྡུག་ག་དེ་ངས་ཕར་ཅིག་གང་ཐུབ་ཅི་ཐུབ་ཀྱིས་ཕར་མེད་པ་བཟོ་གི་ཡིན་ཟེར་ནས་དེ་འདྲ་གི་བསམ་བློ་བཏང་ཨ་ནི་ཉམས་ལེན་བྱས་ཅིག་དགོས་ཀྱི་ཡོད་རེད། དེ་སོང་ང་འོ་ད་བློ་སྦྱོང་བློ་སྦྱོང་ཟེར་ཏེ་འོ་ད་གཅིག་དེ་ཐུགས་རྗེ་ཆེ་ད་དེ།